གནམ་འོག་གི་གསར་འགྱུར་ཚན་པའི་སྤྱི་ཚོགས་དཔྱད་བརྗོད་ལེ་ཚན་ལ་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་བོད་རིགས་སྤུན་ཟླ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2147། བོད་ཟླ་11པའི་ཚེས་པ་16དང་། ཕྱི་ལོ་2020ལོའི་ཕྱི་ཟླ་12པའི་ཚེས་པ་30། རེས་གཟའ་ལྷག་པ་རེད། ཐེངས་འདིའི་དཔྱད་བརྗོད་ལེ་ཚན་ནང་ལ། བོད་ཀྱི་བླ་ན་མེད་པའི་ཆོས་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞལ་སྔ་ནས། ཆོས་ཕྱོགས་དང་འབྲེལ་བའི་བཀའ་སློབ་ལམ་སྟོན་ཕེབས་པ་མཐའ་ཡས་པ་ཞིག་ཡོད་པའི་ཁྲོད་དུ། མགོན་པོ་མཆོག་ནས། ཆང་རག་ཚོད་མེད་འཐུང་བའི་རྐྱེན་བྱས་ནས། ནད་ན་ཚ་དེ་འདྲ་ཡང་ཡོང་གི་ཡོད་ས་རེད། དེ་ཚོའི་གྲས་དེ་ཁྱོན་ནས་ཡག་པོ་མ་རེད་ཅེས་གསུངས་པ་ནི། ཆོས་དང་འཇིག་རྟེན་གཉིས་ཀ་དང་འབྲེལ་བ། ཆེས་དོན་སྙིང་ལྡན་པའི་ཚེ་འདི་དང་ཕྱི་མའི་ལམ་སྟོན་ཕུན་སུམ་ཚོགས་པ་ཞིག་ཡིན་པ་སྨོས་མེད་ལྟར། ཆང་རག་གི་ཉེས་པ་ནི། དཔལ་འབྱོར་གྱི་གྱོང་གུད་དང་ནད་རིགས་འདྲ་མིན་རྒྱས་པ། ཕྱི་ནང་ངོ་མི་ཤེས་པ། སྤྱི་ཚོགས་ཀྱི་མཐུན་ལམ་རྡོག་རོལ་གཏོང་བ། ཉེན་ཚབས་ཆེ་བའི་ལས་ཀར་ཞུགས་པ། ལས་དོན་འཐུས་ཤོར་གཏོང་བ། དོན་མེད་དགོས་མེད་ཀྱི་འཁྲུག་རྩོད་ཤོར་བ། མི་བསད་པ་དང་རྐུ་མ་རྐུ་བ། ངོ་ཚ་ཁྲེལ་མེད་བྱེད་པ། གཞན་ལ་ཚིག་མཚོན་འདེབས་པ། མོ་ཊ་སོགས་འཕྲུལ་རིགས་བརྡབ་སྐྱོན་གཏོང་བ། ཕུགས་བསམ་བརླག་པ། བཟའ་བཏུང་དུས་ཐོག་ཏུ་མི་འཕྲོད་པ། ཕོ་བའི་མེ་དྲོད་ཉམས་པ། ཟུངས་ཁྲག་གི་བྱེད་པ་གཙོ་བོ་མཆིན་པ་རུལ་དུ་འཇུག་པ། ཁྱིམ་ཚང་དང་ཉེ་འཁོར་སུན་པོ་བཟོ་བ། དྲི་མ་དང་རྣམ་འགྱུར་གྱིས་མི་ཚོ་སྐྱུག་མེར་ལངས་བཅུག་པ། བླ་མ་དང་གཏོར་མ་ནོར་བ། ཨ་མ་དང་མནའ་མ་ནོར་བ། ཡར་འགྲོ་དང་མར་འོང་ནོར་བ། ལྷ་ཁང་དང་གསང་སྤྱོད་ནོར་བ། དགྲ་གཉེན་ནོར་བ་སོགས་གནམ་འོག་གི་ཆག་སྒོ་ཐམས་ཅད་ཀྱི་འབྱུང་ཁུངས་སྡུག་ཤོས་དེ་ཡིན། དེར་བརྟེན། གཞུང་ལུགས་རབ་འབྱམས་སྨྲ་བའི་སློབ་དཔོན་ཆེན་མོ་དང་། བོད་མི་མང་སྤྱི་འཐུས་ཟུར་པ་བེ་རི་འཇིགས་མེད་དབང་རྒྱལ་མཆོག་ནས། ཆང་རག་གི་ཉེས་དམིགས་དང་འབྲེལ་བའི་བཀའ་སློབ་ཅིག་དྲ་ཐོག་ཏུ་འགྲོ་བཞིན་པར། དེ་ནི། རྒྱ་ནད་འཛམ་གླིང་ལ་ཁྱབ་ནས་མི་རྣམས་རང་དབང་མེད་པར་རང་ཁྱིམ་བཙོན་ཁང་ལྟ་བུར་བེད་སྤྱད་ནས་སྡོད་དགོས་བྱུང་བས། གཞོན་སྐྱེས་མང་པོ་ཞིག་ནས་དུས་ཚོད་སྐྱེལ་ཆེད་དུ་རྒྱན་དང་རྩེད་མོའི་རིགས་ལ་གཡེངས་ནས་ཞོར་དུ། ཆང་རག་གི་ངན་གོམས་སུ་འགྲོ་བའི་ཉེན་ཁ་ཆེན་པོ་ཡོད་པར་བརྟེན། དུས་ལ་བབ་ཅིང་གནད་ལ་འཁེལ་བའི་ལམ་སྟོན་བཀའ་སློབ་འདི། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་བརྒྱུད་ལམ་ནས་ཁྱབ་སྤེལ་གཏོང་བར། སློབ་དཔོན་ཆེན་མོ་བེ་རི་འཇིགས་མེད་དབང་རྒྱལ་མཆོག་ལ་ངག་ཐོག་ནས་ཆོག་མཆན་ཞུས་པ་ལྟར། བཀའ་འཁྲོལ་ཐོབ་སོང་བས། དཔྱད་བརྗོད་འདི་གསན་གཟིགས་གནང་མཁན་ཡོངས་ཀྱི་ཚབ་ཞུས་ཏེ། སློབ་དཔོན་ཆེན་མོ་ཁོང་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་རྒྱུ་ཡིན། གཤམ་ལ་བཀའ་སློབ་འདི་གསན་གཟིགས་གནང་རོགས། ཨོ། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ། དེ་ནས་དེའི་ནང་ལོགས་ནས་ལྷག་པར་དུ་ཨ་ཕ་དགའ་དགའ་ནང་གི་དགེ་རྒན་རི་མོ་ནང་གི་ཐིག་ལེ། སྨར་ཁམས་བློ་བཟང་ཆོས་འཕེལ་མཆོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ནས་དེར་རྣམ་པ་ཚོ་ལ་ཞུ་ཡ་དེ་ཁོང་གིས་ཕ་ཡུལ་མི་དེ་ཚོ་གི་ཆེད་དུ་ཆང་རག་གི་ཐོག་ལ་ཡ། ཆང་རག་གི་ཉེས་དམིགས་ཐོག་ལ་ཅིག་བཤད་རོགས་བྱེད་གསུངས་སོང་། ང་ཆང་རག་གི་ཉེས་དམིགས་དམིགས་བསལ་ཞེ་དྲག་ཤེས་ཀྱི་ཡོད་ཟེར་མཁན་མེད། ཨ་ནི་གང་དྲན་པ་ཚོ་བཤད་ཆོག་པ་བྱེད་ཟེར་ནས་ཞུ་ཡ་ཡིན། དེ་ནས་ཞུ་ལུགས་ཞུ་སྟངས་དེ་ལ་ཡ། མདོ་སྟོད་སྤྱིའི་ནང་ནས་བཤད་ཆོག་པ་དང་རྒྱལ་རབས་ལོ་རྒྱུས་ནང་ནས་བཤད་ཆོག་པ་དང་དངོས་གནས་ཚུལ་གསུམ་ཐོག་ནས་ཞུ་དགོས་ཡ་གི་བཟོ་འདྲ་ཞིག་རེད། དེའི་ནང་ལོགས་ནས་མདོ་སྟོད་སྤྱིའི་ནང་ལོགས་ལ་བཤད་བྱ་ཡ་དེ་ཚོ། སེང་གེ་བཏེགས་པའི་རིན་པོ་ཆེའི་ཁྲི་སྒང་ལ་བཞུགས་མཁན་གྱི་བླ་མ་ཆེན་པོ་ཞྭ་འདྲ་མི་འདྲ་གྱོན་མཁན་རྣམ་པ་ཚོ་གི་ལས་འགན་ཡིན་པ་ཆ་བཞག་བྱས་ནས་དེ་ནས་ཡ་འཚང་ཁ་རྒྱག་འགྲོ་གི་མེད། ཁོང་རྣམ་པས་ཀྱི་མདོ་ནང་འདི་འདྲ་ཡོད་རེད། རྒྱུད་སྡེ་ནང་འདི་འདྲ་ཡོད་རེད། བླ་མ་གོང་མ་དེ་ཚོ་འདི་འདྲ་གསུངས་ཡོད་རེད་ཟེར་དེ་ཚོ་ངེད་ཀྱིས་འཚང་ཁ་རྒྱག་ནས་ཞུ་འགྲོ་གི་མེད། དེ་ཚོ་ཞུ་ན་ང་ལ་ཞུ་ཡ་ཡོད། ཡིན་ན་དེ་ཚོ་ངས་ཞུ་འགྲོ་གི་མེད། ངས་ཀྱི་ཞུ་ཡ་དེ། ཨ་ནི་སྤྱིར་བཏང་གི་བཀའ་མདོ་རྒྱུད་སྡེ་གཅིག་གི་སྒྲ་འགྲེལ་གྱི་སྟེང་བྱས། རྒྱལ་རབས་ལོ་རྒྱུས་ནང་ཡོད་ལུགས་ཡོད་སྟངས་ཀྱི་མདོ་གཅིག་སྟེང་བྱས། དེའི་འོག་ནས་མར་གཞི་ནས་ཨ་ནི་དངོས་ཡོད་ལོ་རྒྱུས་སྤྱི་ཚོགས་ཀྱི་ནང་ལོགས་ཀྱི་གནས་ཚུལ་དང་འབྲེལ་ནས་ཨ་ནི་གང་དྲན་པ་ཅིག་ཞུ་ཡོང་གི། འདི་ཕལ་ཆེར་ཞུ་ཐེངས་གཅིག་གིས་རྫོགས་ཐུབ་མདོག་ཁ་པོ་མ་རེད་དྲན་གི། ཨ་ནི་ཞུ་ཡ་དེ་ཚོ་ལ་གོ་རིམ་འདྲ་པོ་དང་བང་རིམ་འདྲ་ཟེར་དམིགས་བསལ་ཅིག་གང་ཡང་མེད། གང་དྲན་པ་དེ་ཞུ་ཡོང་གི། གྲ་སྒྲིག་དམིགས་བསལ་གྱི་བཟོ་ཡ་གང་ཡང་མེད། ཨ་ནི་ཆང་རག་གི་སྐོར་དེ་མདོ་སྟོད་སྤྱིའི་ནང་ལ་མང་པོ་ཡོད། དེའི་ནང་ལོགས་ནས་གཅིག་རང་གཅིག་ཞུ་གི་ཡིན། དང་པོ། ཕྱི་འདུལ་བའི་ནང་ལོགས་ལ་ཆང་གི་གླེང་གཞི་ཡོད། ཆང་གི་གླེང་གཞི་ནང་ལོགས་ཡ། ཨ་ནི་འདུལ་བའི་ནང་ལོགས་ལ་དེ་སྔའི་རྒྱ་གར་ལུང་པའི་ནང་ལོགས་ལ་དགྲ་བཅོམ་པ་ཉིན་གུང་ཟེར་མཁན་གཅིག་གིས་སྒྲུང་བཤད་ཡོད་རེད། དེ་སྐར་མ་ཁ་ཤས་གཅིག་གི་ནང་ལ་ཞུ་ཆོག་པ་བྱེད། རྒྱ་གར་ལུང་པའི་ནང་དེ་སྔའི་ཚོང་པ་ཆེན་པོ་གཅིག་ཡོད་རེད། དེ་ནས་དེ་ཐག་རིང་པོ་གཅིག་ལ་ཚོང་ལ་བསྡད་ཡོད་པའི་སྐབས་ལ་ཁོང་ལ་ཡི་གེ་ཅིག་འབྱོར་བ་རེད། ང་ཚོ་ནང་ལ་བུ་ཞིག་སྐྱེས་བྱུང་། མིང་ག་རེ་བཏགས་དགོས་ཀྱི་རེད་ཟེར་ནས། ཨ་ནི་པ་ཕ་དེ་དགའ་ཐག་ཆོད་བྱས་ནས། རྟེན་འབྲེལ་གྱི་ཆེད་དུ་ད་ནས་བཟུང་པ་དེ་ང་ཚོའི་མི་ཚང་འདིའི་ནང་ལོགས་ལ་ཡག་པོ་ཡོང་ཡག་གི་ཆེད་དུ་སྤུ་གུའི་མིང་ལ་ལེགས་འོང་བཏགས་ཤོག་ཟེར་ནས་ལེགས་འོང་བཏགས་པ་རེད། ཡིན་ན་ཡང་སྤུ་གུ་དེ་སྐྱེས་ནས་མི་ཚེ་དེའི་ནང་ལེགས་པ་བྱུང་ཡོད་མ་རེད། ཉེས་པ་མ་གཏོགས་རྩ་ནས་བྱུང་ཡོད་མ་རེད། ཨ་ནི་པ་ཕ་ཚུར་ཡོང་དེ་ནས་བཟུང་སྟེ་ཡུན་རིང་པོ་འགོར་ཡོད་མ་རེད། ཁོང་ཚོའི་ཚོང་གི་མ་རྩ་རྡིབ་པ་རེད། དེ་ནས་པ་ཕ་གྲོངས་པ་རེད། དེ་ནས་ཚོང་པ་གཞན་པའི་དེ་ཚོ་པ་ཕ་དང་འབྲེལ་བ་ཡོད་མཁན་དེ་ཚོ་གི་ཁོང་ལ་རོགས་པ་གཟིགས་རེད། དེ་ཚོ་ཡོད་རིམ་པས་བྱས་འདི་མ་རྩ་བསྡུས་བྱས་ཁོ་དེ་སུ་འབྲེལ་བ་བྱས་ན་དེ་གའི་གང་ག་ཚོང་གི་མ་རྩ་བསྡུས་འགྲོ་ངེས་དང་ལོ་འགྲོ་མ་བྱས་པའི་རྐྱང་རྐྱང་ཆགས། མཐའ་མ་དེ་ཁོ་སྤྲང་པོ་ཆགས་པ་རེད། ཨ་ནི་དེ་ནས་ཕ་སྤྲང་པོ་དེ་ཚོ་ཡི་ཚོགས་པ་ཚོགས་པ་སྤྲང་པོ་20 30 ཅིག་དེ་འདྲའི་དཔུང་བསྒྲིགས་ནས་ལྟོ་སློང་ས་འགྲོ་དགོས་ས་རེད། དེ་འདྲའི་འགྲོ་བའི་སྐབས་ལ་ཁོ་ཡོང་ས་ག་བ་ཡིན་ན་ཨ་ནི་ལྟོ་རག་གི་ཡོད་མ་རེད། སྤྲང་པོ་100་ཙམ་མཉམ་དུ་ཚོགས་པ་བསྒྲིགས་ནས་ཨ་ནི་ག་ས་ག་ལ་ལྟོ་སློང་འགྲོ་དུས་སྐབས་ལ་རག་གི་ཡོད་མ་རེད། ཨ་ནི་ཁོང་ཚོས་མི་50་50་བྱས་འགྲོ་དུས་ཁོ་ཡོད་ས་མི་50་དེ་རག་གི་ཡོད་མ་རེད། མི་25་བྱེད་དགོས་ན་མི་25་ཁོ་ཡོད་ས་དེ་རག་གི་ཡོད་མ་རེད། མཐའ་མ་དེ་མི་ལྔ་ལྔ་བྱས་འགྲོ་ཡང་ཁོ་ཡོད་ས་གི་ཚོགས་པ་དེ་ལྟོ་རག་གི་ཡོད་མ་རེད། དེ་འདྲའི་བྱས་ནས་མཐའ་མ་དེ་ཁོ་གཅིག་པོ་གྲོགས་མེད་ཁེར་རྐྱང་ཆགས་ཤིང་། ཐེངས་གཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་རྒྱལ་པོ་གཅིག་གི་སྦྱིན་བདག་བྱས་ཕྱིར་སོང་ས་ཅིག་ལ་ཁོ་ལྟོ་སློང་ས་སུ་ཡོད། དེ་ནས་རྒྱལ་པོ་དེ་གིས་དེ་ལ་ཨ་ནི་སྦྱིན་བདག་གཅིག་གིས་མེ་ཏོག་མང་པོ་གཅིག་གིས་ཨ་ནི་མཆོད་པ་ཕུལ། དེ་དུས་སྐབས་ལ་ཁོང་གིས་མེ་ཏོག་རྐང་གཅིག་རག་དེ་སངས་རྒྱས་ལ་ཕུལ་བྱས་དེ་ནས་གསོལ་བ་བཏབ། དེ་གི་བསོད་ནམས་མཐུ་ལ་བརྟེན་བྱས་བྱས་ནས་ད་ཁོ་ག་རེ་ཟེར་དགོས་རེད། སངས་རྒྱས་ཀྱི་འཁྲིས་ལ་ཡ་རབ་ཏུ་བྱུང་ཡག་གི་གོ་སྐབས་རག་པ་རེད། རབ་ཏུ་བྱུང་ཚར་བའི་གི་རྗེས་ལ་ཡང་སྤྱི་ཚོགས་ནང་ལོགས་ལ་མི་མཇལ་བ་ལ། ཉིན་གུང་གི་བཟོ་འདྲ་བ་བཀྲ་མ་ཤིས་མཁན་དེ་ཚོ་ཡང་གོ་གཏམ་མའི་བདག་པོ་རྒྱག་གི་འདུག་ཟེར་ཡ་ཆགས་པ་རེད། སངས་རྒྱས་ང་ཚོ་འགན་མེད་འགྲོ་བ། འགན་མེད་ཉམ་ཐག་འགྲོ་བ་རྣམས་ཀྱི་འགན། སུ་ལ་སྐྱབས་མེད་ན་སུ་ལ་འགན་མེད་ན་ཡང་དེ་འགན་ངེས་ཅིག་རེད། ཨ་ནི་བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོ་ལ་བདེན་བཞིའི་རྣམ་གཞག་དེ་ཚོ་ཕྱིན་ཅི་མ་ལོག་པར་བསྟན་པའི་མཐུ་ལ་བརྟེན་ནས་དེ་སྲིད་རིང་པོ་མ་ཐོགས་ནས་ཁོ་ཡང་ངེས་འབྱུང་གི་བསམ་པ་ཤུགས་ཆེ་སྐྱེས་ཚར་ཡོད་རེད། དེ་ལ་བརྟེན་བྱས་ནས་ཨ་ནི་མགྱོགས་པ་དགྲ་བཅོམ་པའི་གོ་འཕང་ཐོབ་སོང་། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཉིན་གུང་དགྲ་བཅོམ་པའི་གོ་འཕང་ཐོབ་ཚར་བ་ཡིན་ཟེར་ནས་ཁྱབ་བསྒྲགས་བཟོ་དུས་མི་མང་པོ་ཅིག་གིས་ད་སངས་རྒྱས་ཀྱི་ཆོས་ལ་དེ་གས་སུ་ཆོ་མི་འདུག་ཉིན་གུང་བཟོ་འདྲ་མི་ཐ་ཆད་དེ་ཚོ་ལོ་ཁ་ཤས་ནང་ལ་དགྲ་བཅོམ་པ་ཐོབ་ཚར་ཡོད་ཁྱབ་བསྒྲགས་བཟོ་ཡོང་གི་འདུག་ཟེར། ཨ་ནི་བྱས་ཙང་ཐེངས་གཅིག་ལ་རྒྱ་གར་གྱི་རྒྱལ་ཕྲན་གཅིག་གི་ནང་ལོགས་ལ་རྒྱ་མཚོའི་ནང་གི་ཀླུ་གདུག་པ་ཅིག་ཟིན་ཁྲིད་བྱས་ལུང་པ་དེ་ལ་ཨ་ནི་མཚོ་ཤོར་དཀའ་ངལ་མང་པོ་སྤྲད། ཨ་འདྲས་བྱས་ཏེ་སངས་རྒྱས་ལ་ཞུས་བྱས་ད་ང་ཚོའི་ལུང་པ་ནང་ཁྱེད་རང་གི་དགྲ་བཅོམ་པ་མངོན་ཤེས་ཡོད་མཁན་རྫུ་འཕྲུལ་ཡོད་མཁན་ཡོངས་སུ་གྲགས་པའི་དགྲ་བཅོམ་པ་ཞིག་གཏོང་རོགས་བྱས། ང་ཚོའི་ལུང་པའི་ནང་ཀླུ་གདུག་པ་ཅན་ཅིག་གནོད་པ་བྱེད་ཀྱི་འདུག་ཨ་ནི་སངས་རྒྱས་ཀྱི་གོ་སྐབས་དེ་དང་བསྟུན་བྱས་ནས་ཉིན་གུང་བཏང་བར་ཁོང་གི་མཆེ་བ་དང་ཁོང་གི་ནུས་པ་དེ་རྒྱ་ཆེ་མང་ཚོགས་ཀྱིས་ཧ་གོ་ཡ་བཟོ་ཡ་གི་ད་གོ་སྐབས་སྤྲད་ནས་ཁོ་བཏང་བ་རེད། ཨ་ནི་ལུང་པ་དེ་ཞེ་དྲག་དགའ་པོ་བྱས་ཡོད་མ་རེད། ང་ཚོ་ལ་དགྲ་བཅོམ་པ་ད་ཚད་མཐོ་པོ་གཏོང་རོགས་གྱིས་ཟེར། ཡིན་ན་སངས་རྒྱས་ཀྱིས་འདི་ཏག་ཏག་འགྲིག་གི་རེད་ཅེས་བཏང་བ་རེད། ཉིན་གུང་ཕ་གིར་འགྲོ་དུས་ཁོང་ཚོ་གྲ་སྒྲིག་དེ་ག་ཙམ་ཡག་པོ་བཟོ་ཡོད་མ་རེད། ཡིན་ན་ཡང་ཉིན་གུང་ཨ་ནི་མཚོ་དེ་ཁ་སུ་ཨ་ནི་ཏིང་ངེ་འཛིན་གྱི་མཐུ་ལ་བརྟེན་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད། མཚོ་དེ་ཁ་ལ་སོང་བྱས་ཨ་ནི་བསོད་སྙོམས་ལས་ཞལ་ལག་མཆོད། དེ་ནས་ཕོ་བ་བཀྲུ་ཡག་གི་ཆུ་དེ་མཚོ་ནང་བཤལ་རྒྱུ་དེ། དེ་ནས་མཚོ་གི་བདག་པོ་གནོད་པ་བྱེད་བསྡད་མཁན་དེ་ཁོང་ཁྲོ་ཟས་བྱས་ནས་དོན་ཡོང་དགོས། ཨ་ནི་ཁོ་ཏིང་ངེ་འཛིན་གྱི་མཐུ་ལ་བརྟེན་བྱས་ནས་ཨ་ནི་མཚོ་གི་བདག་པོ་གཏུགས། མཚོ་ཤོར་ཡག་དང་དེ་ཚོ་གང་ག་མེད་པ་བྱས། ལུང་པ་ནང་སྐད་གྲགས་ཆད་པར་ལྟ། ཨ་ནི་ཁོ་ཚུར་སླེབས་དུས་སྐབས་ལ་ཨ་ནི་དེ་སྔའི་པཱ་ལགས་ཀྱི་དང་ངོ་ཤེས་ཡིན་མཁན་གྱི་ཚོང་པ་གཅིག་གི་ནང་དུ་ཐུག་ཁོང་ཚོས་དགའ་དགའ་བྱས་ནས་ཁྱོད་ཚོ་པཱ་ལགས་ང་ཚོའི་འབྲེལ་བ་ཡོད། ད་རེས་ཁྱོད་རང་སྐད་གྲགས་བཞག་སོང་། དཔེ་ཡག་པོ་བྱུང་སོང་ཟེར་ནས་ནི་ནང་ལ་གདན་འདྲེན་ཞུས་བྱས་ཁ་ལག་སྤྲད། ཁ་ལག་མཆོད་ཚར་བའི་རྗེས་ལ་ཁོང་ལ་ཆང་སྤྲད། ཨ་ནི་ཆང་རྒྱ་ཚད་ཅིག་བཏུང་བྱས་ཨ་ནི་ཚུར་སླེབས་ཡོང་དགོས་ར། ལམ་ཁ་ཁ་ཁོང་ཆང་གིས་བརྫིས་བྱས་བྱས་ནས་ཨ་ནི་རིང་སོང་། ཨ་ནི་ཤིང་སྡོང་གཅིག་འོག་ལ་གཉིད་ཁུག་བསྡད་དེ་དེ་ནས་ཤམ་ཐབས་གང་ག་ཡར་བརྫིས་བྱས་ད་མི་ངོ་ཚ་ཡ་བྱས། མི་གང་གིས་ད་གོར་ལྟ་མི་སློབ་མ་དེ་ཚོ་དགྲ་བཅོམ་པ་ཡིན་ན་ཅི་ལ་ད་ནི་སོ་སོའི་ལྐུགས་འབུད་ཤེས་ཀྱི་མི་འདུག་འདི་འདྲ་བྱས་ནས་ཉལ་བསྡད་ཤག་གྲྭ་པ་ངན་པ་ཆགས་ཡོད། ཨ་ནི་བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་མི་མང་པོ་གིས་མ་མཐོང་བའི་ཆེད་དུ་ད་མི་ཁ་ཤས་ཀྱིས་མཐོང་ཚར་བའི་རྗེས་ལ་ཡ་ཨ་ནི་རྩྭ་ཁང་པ་ཅིག་སྤྲུལ་བྱས་ནས་ཨ་ནི་དེའི་འོག་ལ་བཞག་པ་རེད། དེ་ནས་བཟུང་སྟེ་བྱས་ཙང་སངས་རྒྱས་ཀྱིས་ད་ནས་བཟུང་སྟེ་ངེད་ཀྱི་ཉན་ཐོས་ཅིག་ཡིན་ནས་བཟུང་པ་ཅིག་ལ་ཆང་ཟེར་མཁན་དེ་རྩྭ་མགོའི་ཟིལ་པ་ཙམ་ཡང་གིས་ཆོག་གི་མེད་ཟེར་ནས། སངས་རྒྱས་ཀྱི་ཆོས་ལུགས་འདི་གི་ནང་ལོགས་ལ་ཆང་བཀག་ཡ་འགོ་དང་པོ་དེ་དེ་ནས་བཙུགས་པ་རེད། ཨ་ནི་སངས་རྒྱས་ཀྱིས་དགེ་སློང་སྡོམ་པ་གནང་དུས་དང་པོ་ཁོ་རང་ནས་སྒྲིག་གཞི་253་གཏན་འབེབས་བྱས་ཡོད་མ་རེད། ཨ་ནི་སངས་རྒྱས་ཀྱི་སློབ་མ་དེ་ཚོ་ཕྱི་ལོགས་བསོད་སྙོམས་སློང་འགྲོ་ས་དང་འདི་ནས་ལ་གནས་ཚུལ་རེ་རེ་དོན་ཡོང་དུས་ག་ལ་སྒྲིག་འཛུགས་གསར་པ་རེ་རེ་བཟོ་བྱས་ནས་ད་སྒྲིག་འཛུགས་དོན་ཚན་253་སོ་ཆགས་པ་རེད། དེའི་ནང་ལོགས་ནས་ཆང་གི་ག་རེ་ཟེར་ལ་དགག་བྱ་བཟོ་ཡ་དེ་ནས་འགོ་བཙུགས་པ་རེད། དེ་ནས་བཟུང་སྟེ་སངས་རྒྱས་ཀྱི་ཉན་ཐོས་ཚད་ལྡན་ཅིག་ཡིན་ན་ཆང་ཟེར་མཁན་དེ་བཏུང་ཆོག་གི་ཡོད་མ་རེད། ཨ་དེ་དམ་པའི་ལྷ་ཆོས་ཀྱི་ལུགས་གཞི་བཟུང་བྱས་པ་ཡིན་ན་ཆང་འཐུང་ཆོག་གི་མ་རེད། སངས་རྒྱས་ཀྱི་དགོངས་པ་དང་འགལ་གི་རེད་ཟེར་དེ། དེ་ནས་མ་ད་འཇིག་རྟེན་མི་ཆོས་ཐོག་ལ་བཤད་ན་རྒྱ་གར་གྱི་རྒྱལ་རབས་རིག་གཞུང་གི་རྩ་ཁྲིམས་ནང་ལོགས་ལ་ཆང་འཐུང་ཆོག་གི་མེད་ཟེར་ནས་བཀོད་ཡོད་རེད་ཟེར་ཏེ་མདོ་སྨད་པ་དགེ་འདུན་ཆོས་འཕེལ་དེབ་ནང་བྲིས་ཤག་ཅི་སྟེ་ངེས་མེད་ཀྱི་ཆང་བཏུང་གི་བྱས་ན་དགོང་དག་མཚན་ནག་གོ་ལ་ཡ། ཨ་ནི་འབུ་པེ་པེ་གི་ཁྲག་འཇོ་བ་ནང་བཞིན་བྱས་ནས་བཏུང་དགོས། འབུ་པེ་པེ་ཟེར་ན་འབྲས་ལྗོངས་དང་ནེ་པ་ལི་ལ་ཡོད་དེ་གི་ང་ཚོ་མི་གི་གཟུགས་པོ་ལ་ཚུར་འཇག་ཁྲག་འཇོ་དུས་སྐབས་ལ་ན་ཚ་གཏོང་གི་ཡོད་མ་རེད། ཧ་གོ་གི་ཡོད་མ་རེད། ཨ་ནི་ཁོ་འཇག་འགྲོ་དུས་སྐབས་ལ་ད་ག་ས་མར་རིལ་འགྲོ་གི་རེད། ཨོ་དེ་ནང་བཞིན་བྱས་ནས་གཏོང་དགོས་ཀྱི་ཡོད་ཟེར། འོ་བྱས་ཙང་རྒྱ་གར་གྱི་རྒྱལ་ཁྲིམས་རབ་དང་རིམ་པ་ནང་ལ་དེ་འཁོད་ཡོད་རེད། ད་དེ་ནས་ཚུར་ལ་ཡ་བོད་གངས་ཅན་ལྗོངས་ལ་ཚུར་སླེབས་ཚར་དུས་སྐབས་ལ་ཡ། པ་ཕོ་མོ་བྲིས་པའི་སྲིད་གཞུང་གིས་དེ་ནས་ཁྲིམས་ཡིག་ཞལ་ལྕེ་15་གི་ནང་ལོགས་ལ་ཆང་བཏུང་ཆོག་གི་མེད་ཅེས་འདི་བཀོད་པ་མ་ཟད། ད་སི་ཏུ་བྱང་ཆུབ་རྒྱལ་མཚན་གྱིས་ཁ་ཆེམས་བཞག་ནས་དེ་སྔའི་དཔལ་ལྡན་ས་སྐྱ་གི་ཆོས་སྲིད་གཉིས་ལྡན་གྱི་སྲིད་གཞུང་ཉི་ཟླ་འདྲ་བོ་དེ་ཡང་ནང་ཆུང་གཉིས་ཀྱིས་རྐྱེན་བྱས་ནས་དེ་ནས་ཉམས་རྒུད་འགྲོ་སོང་། དེ་འདྲ་ཡིན་ཙང་ནས་ང་ཚོ་ཕོ་མོ་བྲིས་པའི་གི་སྲིད་གཞུང་རྒྱལ་ས་ལྟེ་བ་སྣེ་གདོང་གི་ཕོ་བྲང་ནང་ལ་བསྡད་མཁན་སྐྱ་སེར་སུ་ཡིན་ན་ཡང་ཆང་ཟེར་མཁན་དེ་ཐིགས་པ་གཅིག་བཏུང་ཆོག་གི་མེད་ཟེར་ནས་དགག་བྱ་ནན་པོ་བྱས་ནས་གསུངས་པ་རེད། དེ་ལ་དཔེ་ལེན་ནས་དགའ་ལྡན་ཕོ་བྲང་དབུ་བརྙེས་པའི་སྐབས་སུ་ཡང་གོང་ས་ལྔ་པ་ཆེན་པོ་གིས་ཕོ་བྲང་པོ་ཏ་ལ་གི་ནང་ལོགས་བསྡད་མཁན་སྐྱ་སེར་ཁྱད་པར་ག་གེ་མེད། ཆང་ཟེར་མཁན་དེ་ཐིགས་པ་གཅིག་འཐུང་ཆོག་གི་མེད། དེ་སྔའི་ད་སི་ཏུ་བྱང་ཆུབ་རྒྱལ་མཚན་གྱིས་ཞལ་གདམས་འདི་འདྲ་གནང་ཡོད་རེད་ཟེར་ནས་ཡང་བསྐྱར་ནན་པོ་བྱས་ནས་སྐད་གསུངས། འོ་དེ་གས་དེ་ད་སྦྲམ་བཟོ་འདྲ་ཅིག་ཞུས་པ་ཡིན། ང་ཚོས་ཨ་ནི་ཆང་ཟེར་མཁན་དེ་དམ་པའི་ལྷ་ཆོས་ཀྱི་ནང་ལོགས་ལ་དེ་འཚམ་པོ་ཡོད་མ་རེད། འཇིག་རྟེན་མི་ཆོས་ནང་ལོགས་ལ་དེ་འཚམ་པོ་ཡོད་མ་རེད་ཟེར་ཡ་གི་གདམས་ཆོས་ཤུགས་སུ་ཞུས་པ་ཡིན། ད་དེ་ནས་མར་ཞུ་ཡ་དེ་ང་ཚོས་ཆང་དེ་དངོས་གནས་ཚུལ་གྱི་ཐོག་ནས། འཇིག་རྟེན་མི་ཆོས་རིང་ལུགས་ཀྱི་ཐོག་ནས་ད་དངོས་གནས་ཚུལ་གྱི་ཐོག་ནས་ཞུ་གི་ཡོད། ཨ་ནི་ཆང་འཐུང་པ་ལ་བརྟེན་ནས་ཆག་འགྲོ་ཡ་མང་པོ་ཡོད་རེད། ཨ་ནི་ནོར་འགྲོ་ཡ་མང་པོ་ཡོད་རེད། ཨ་ནི་མི་ལྗིད་ཁོག་ཆག་མེད་པ་ཆགས་འགྲོ་ཡ་མང་པོ་ཡོད། དེའི་ནང་ལོགས་ནས་དེ་རིང་བཤད་ཡ་དེ་ཨ་ནི་ཆང་རག་གིས་ཆག་འགྲོ་ཡ་སྐོར་དེ་ཞུ་གི་ཡིན། ཆང་རག་འཐུང་ན། ཤ་བ་དགུ་གཉིས་ནག་པོ་18་ཆག་འགྲོ་གི་རེད། དགེ་བའི་གི་ཆག་ཡ་10། ཤི་བའི་དགུ། ཤི་བའི་ཆག་ཡ་དགུ། དེའི་སྒང་ལ་ཡ་གཅིག་རྒྱག་19་བཟོ་བྱས་ན་ཀོ་བའི་ནང་འདྲེན་དང་ནང་བཞིན་བྱས་ནས་ང་ཚོ་ཆང་རག་གི་ནང་འདྲེན་ཆག་འགྲོ་གི་རེད། ཆག་འགྲོ་བ་དེ་ཚོ་རེ་རེ་བྱས་ནས་ངས་བང་རིམ་བསྒྲིགས་ནས་ཞུ་གི་ཡིན། གཅིག་བྱས་ནས་དེ་ལས་མང་ཆག་འགྲོ་ན་མི་ཤེས། ད་གང་དྲན་པ་དེ་ཞུ་གི་ཡིན། ཨ་རག་འཐུང་མཁན་ཅིག་ཡིན་ན་གི་རྒྱལ་པོ་ཨ་རག་འཐུང་མཁན་ཅིག་ཡིན་ན་རྒྱལ་ཁ་ཤོར་འགྲོ་གི་རེད། རྒྱལ་པོ་ཨ་རག་འཐུང་མཁན་གྱི་རྒྱལ་ཁ་ཤོར་ཡ་གི་རྒྱལ་ཁ་ཤོར་ཡ་གི་ལོ་རྒྱུས་མང་པོ་རེད། དཔེར་ན་ད་གིན་གོང་ལ་ཞུས་པ་ནང་བཞིན་གྱི་དཔལ་ལྡན་ས་སྐྱ་གི་སྲིད་གཞུང་ཉི་མ་དང་ཟླ་བ་འདྲ་བ་བོད་གངས་ཅན་ལྗོངས་འདི་ལ་ཆོས་དང་རིག་གནས་གཉིས་ཀའི་གི་ཐོག་ལ་བཀའ་དྲིན་ཤིན་ཏུ་ཆེ་བའི་ཨ་ནི་རྒྱལ་ཁ་དེ་ཡང་རྒྱལ་སྲིད་དེ་ཡང་ཆང་རག་གི་རྐྱེན་བྱས་ནས་ཤོར་སོང་ཟེར་ཡ་དེ། ཨེ་མ་རེད། ནང་ཆང་གི་རྐྱེན་བྱས་ནས་ཤོར་སོང་ཟེར་ཡ་དེ་པ་ཕོ་མོ་བྲིས་པའི་གི་དེ་ག་རེ་ཟེར་དགོས་རེད། ད་སི་ཏུ་བྱང་ཆུབ་རྒྱལ་མཚན་གྱི་ཞལ་ཆེམས་ནང་ལ་ཡོད་རེད། ད་ནི་མར་ཤོར་བ་གཉིས་པ་དེ་དམག་དཔོན་ཅིག་ཡིན་ན་དམག་ཤོར་གི་རེད། དཔོན་པོ་ཅིག་ཡིན་ན་རྐུ་ཇག་ཤོར་གི་རེད། སོ་པ་ཅིག་ཡིན་ན་སྲུང་མ་ཤོར་གི་རེད། ཚོང་པ་ཅིག་ཡིན་ན་མ་རྩ་ཤོར་གི་རེད། གྲྭ་པ་ཅིག་ཡིན་ན་སྡོམ་པ་ཤོར་གི་རེད། ཁྱོ་ག་ཅིག་ཡིན་ན་སྐྱེ་དམན་ཤོར་གི་རེད། ཕོ་གསར་ཅིག་ཡིན་ན་དགའ་རོགས་ཤོར་གི་རེད། མཐའ་ནས་སྤྲང་པོ་ག་གེ་ཅིག་མེད་མཁན་ཅིག་ཡིན་ན་གོས་ཐུང་ནང་ལ་གཅིན་པ་ཤོར་གི་རེད། འོ་ད་དེ་གང་ཟག་སྒེར་ལ་བཤད་ན་ཤོར་བ་དགུ་རེད། དེ་ཚོ་གང་ག་སུ་ལ་བརྟེན་ནས་ཤོར་གི་རེད། ཨ་རག་ཆང་དང་ཨ་རག་བརྟེན་ནས་ཤོར་འགྲོ་རེད། ད་དེ་ནས་མར་ལ་གང་ཟག་སྒེར་པ་ལ་བརྟེན་མི་དགོས་པའི་སྤྱི་ཡོངས་ཆ་ནས་བཤད་ན་ཨ་རག་འཐུང་མཁན་ཅིག་ཡིན་ན་རྒྱ་རེ་ཤོར་གི་རེད། ཨ་རག་འཐུང་མཁན་མགྲོན་པོ་འགྲོ་མཁན་ཅིག་ཡིན་ན་རི་ལི་ཤོར་འགྲོ་གི་རེད། མོ་ཊ་ཤོར་འགྲོ་གི་རེད། ཨ་རག་འཐུང་མཁན་ལས་བྱེད་པ་ཅིག་ཡིན་ན་ལས་ཀ་ཤོར་གི་རེད། ཨ་རག་འཐུང་མཁན་གོ་སྐབས་དགོས་མཁན་ཅིག་ཡིན་ན་གོ་སྐབས་ཤོར་གི་རེད། ཨ་རག་འཐུང་མཁན་ཡིག་རྒྱུགས་སྤྲད་མཁན་གྱི་སློབ་ཕྲུག་ཅིག་ཡིན་ན་ཡིག་རྒྱུགས་ཤོར་གི་རེད། ཨ་རག་འཐུང་མཁན་ཁྲི་ལ་བསྟུན་མཁན་ཅིག་ཡིན་ན་ཁ་མཆུ་ཤོར་གི་རེད། ཨ་རག་འཐུང་མཁན་མཁས་པ་ཅིག་ཡིན་ན་མཚན་སྙན་གྲགས་ཤོར་གི་རེད། ཨ་རག་འཐུང་མཁན་གྱི་ནད་པ་ཅིག་ཡིན་ན་ཚེ་སྲོག་ཤོར་གི་རེད། ཨ་ནི་ཨ་རག་འཐུང་མཁན་མཐའ་ཐུག་ས་གཞན་དག་ག་གེ་ཤོར་ཡ་མེད་མཁན། མཚན་སྙན་གྲགས་ཤོར་ཡ་མེད་མཁན། རྒྱུ་ཅ་ལག་ཤོར་ཡ་མེད་མཁན། གོ་ས་དབང་ཚད་ག་གེ་ཅིག་ཤོར་ཡ་མེད་མཁན་ཅིག་ཡིན་པ་ཆ་བཞག་ན། ཨ་རག་འཐུང་མཁན་ཅིག་ཡིན་ན་ཏུ་རུ་ཤོར་གི་རེད་ད། དེ་ནས་དེ་ལས་ལྡོག་པ་ཅིག་ཨ་རག་འཐུང་མཁན་ཡིན་ན་ཤེས་པའི་གི་ནུས་པ་ཤོར་གི་རེད། མི་བརྗེད་པའི་ནུས་པ་མེད་མཁན་ཤོར་གི་རེད། འོ་ད་དེ་ལ་དེ་ནས་ཨ་རག་འཐུང་བའི་ཤོར་བ་19་གི་ཐོག་ནས་ཞུ་གི་ཡིན། ད་ལྟ་ཀོ་བའི་ནང་འདྲེན་19་འདི་ཀོ་བའི་ནང་འདྲེན་ལབ་པ་ནང་བཞིན་ཨ་རག་གི་ནང་འདྲེན་ཨ་རག་19། འོ་དེའི་ནང་ལ་དང་པོ། རྒྱལ་པོ་ཨ་རག་འཐུང་མཁན་ཅིག་ཡིན་ན་རྒྱལ་ཁ་ཤོར་གི་རེད་དེ་ཞུས་ཚར་ཡིན། དམག་དཔོན་ཨ་རག་འཐུང་མཁན་ཅིག་ཡིན་ན་དམག་ཤོར་གི་རེད། གསང་གི་ཡོན་ཡིན་ནང་ལོགས་ཀྱི། ད་སྒྲུང་གང་ག་ཞིག་གི་ན་ཡོང་གི་མི་འདུག་འདི་སྐར་མ་25་ལ་ཡར་ཞུ་འདོད་མེད། དེ་འདྲའི་རེ་རེ་གི་རྒྱབ་ལོགས་ལ་སྒྲུང་མང་པོ་རེད། སྒྲུང་ཐུང་ཐུང་ཅིག་ཞིག་བཞག་པ་འདུག་གསང་གི་ཡོན་ཡིན་དེ་ཕར་གཡུག་ཤོག་ཁ་ཉིན་ཡན་ཁྲང་ནང་ཁ་ཉིན་ཡན་ཁྲང་ཟེར་ན་དེར་ཨ་འགོག་ཁྲག་ཤ། ཨ་རི་དང་ བྱང་ཨ་རི་གི་ཆེད་དུ་རྒྱ་ནག་དང་ཨ་རི་དམག་འཛིང་བའི་སྐབས་ཕྱི་ལོ་1950་གི་ནས་འགོ་བཙུགས་ནས་50་52་བར་དུ་དམག་འཛིང་། འོ་དེའི་ནང་ལོགས་ལ་ཨ་རི་དམག་ཤོར་བ་རེད། དེ་ཀྲུང་གོའི་དམག་ཐོབ་པ་རེད། ཨ་རི་དམག་ཤོར་ག་རེ་བྱས་ནས་ཤོར་བ་རེད། མའོ་ཙེ་ཏུང་གི་དམག་སྤྱི་བཀོད་སྒྲིག་གི་འོག་ནས་ཕན་ཏེ་ཧོ་གི་དམག་རྒྱག་ཅིག་དམག་ཤོར་ཡ་གཙོ་ཆེ་བ་དེ་ཚུར་ཕྱོགས་ཀྱི་དམག་ཤུགས་མ་རེད། ཕར་ཕྱོགས་ཀྱི་ཨ་རིའི་དམག་སྒར་ནང་ལོགས་ལ་ཡེ་ཤུ་གི་འཁྲུངས་སྐར་ཁ་ཚུར་དེ་རེད་ཚེ་སོ། ཡེ་ཤུའི་འཁྲུངས་སྐར་གྱི་སྐབས་ལ་ཁོང་ཚོས་ཀྱི་པར་ཊི་དང་ཆང་འཐུང་ཨ་རག་འཐུང་ཨ་འདྲས་བྱས་ནས་བསྡད་པའི་སྐབས་དེ་དུ་ལྟོས་བྱས་བྱས་ནས་ཕན་ཏེ་ཧོ་གི་དམག་རྒྱག་དགོང་དག་མཚན་ལ་ཟེར་གི་ན་ཞོགས་ཀས་སྔ་པོ་ཟེར་གི་ན་ཆུ་ཚོད་3་པ་ཐོག་བ་ཡ་མི་གཅིག་ལ་དམག་རྒྱག་བྱས་ནས་དེ་ནས་ཨ་རིའི་དམག་ཤོར་བ་མ་ཟད་དམག་དཔོན་ཁོ་རང་ཟིན་ནས་ཁྲིད་སླེབས་པ་རེད། ཁྲིད་སླེབས་བྱས་ནས་ད་ལོ་རྒྱུས་ཐོག་ལ་ཨ་རི་ལ་བྱུང་མ་མྱོང་བའི་གི་ད་འཛམ་བུ་གླིང་ལ་གསར་འགྱུར་སྐད་གྲགས་ཆེན་པོ་ཆགས་དགོས་ཡ་ཅིག་ཨ་རིའི་དམག་དཔོན་རྒྱ་ནག་གིས་ཟིན་པ་རེད་ལབ་དགོས་ཡ་དེ་ཆགས། འོ་དེ་ག་རེ་བྱས་རེད། དམག་དཔོན་གྱིས་ཨ་རག་འཐུང་བ་ལ་བརྟེན་ནས་དམག་ཤོར་བའི་གི་ལོ་རྒྱུས་སྒྲུང་ཅིག་རེད། དེ་ནས་གསུམ་པ་དེ་དཔོན་པོ་ཡིན་ན་རྐུ་ཇག་ཤོར་གི་རེད། དཔོན་པོ་རྐུ་ཇག་ཤོར་གི་སྒྲུང་དེ་ཚོ་ད་ཞུ་གི་མེད། དེ་ནས་བཞི་པ་དེ་སོ་པ་ཅིག་ཡིན་ན་གསང་བ་ཤོར་གི་རེད། རྒྱ་ནག་དེ་སྔའི་གོ་མིན་ཏང་དང་གུང་ཁྲན་ཏང་གི་ནང་འཁྲུག་གི་སྐབས་སུ། གོ་མིན་ཏང་གི་གསང་བ་དེ་གའི་ས་ནས་གུང་ཁྲན་ཏང་གི་ག་རེ་ཟེར་དགོས་རེད། སོ་པ་དེ་ཚོ་ས་ནས་གསང་བ་ཤོར་ཡ་མང་ཆེ་དེ་ཨ་རག་དང་ནག་མོ་གཉིས་བེད་སྤྱོད་བཏང་ཡོད་རེད། ནག་མོ་བཏང་། ཨ་རག་བླུགས། དང་པོ་ནག་མོ་བཏང་། དེ་ནས་ཨ་རག་བླུགས། ཨ་རག་བཏང་ཚར་བའི་རྗེས་ལ་གསང་བ་རེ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 ་ལས་བྱས་བྱས་ནས་གོ་མིན་ཏང་དང་གུང་ཁྲན་ཏང་གཉིས་ཀྱི་ནང་ལ་མཐའ་མ་གུང་ཁྲན་ཏང་གི་རྒྱལ་ཁ་ཐོབ་ཡ་གི་གཞི་རྩ་གཙོ་ཆེ་བ་གཅིག་དེ་ཡང་ཨ་ནི་དང་གོ་མིན་ཏང་ཤོར་འགྲོ་ཡ་གི་གནད་དོན་གཙོ་ཆེ་བ་གཅིག་དེ་ཨ་རག་རང་གིས་བཟོས་རེད། གསང་བ་གལ་དེ་སོ་པ་གལ་ཆེན་པོ་དེ་ཚོ་ལ་ཨ་ནི་བུད་མེད་བཏང་ཨ་རག་བླུགས་ཅིག་དེ་ནས་གསང་བ་གལ་ཆེན་པོ་དེ་འདྲའི་རག་དེ་འདྲའི་ལ་བརྟེན་བྱས་བྱས་ནས་ད་གོ་མིན་ཏང་ཤོར་རེད། ད་དེ་གའི་དེ་ཚོ་དེ་རེད། སོ་པ་ཡིན་ན་གསང་བ་ཤོར་གི་རེད། དེ་ནས་ཚོང་པ་ཡིན་ན་མ་རྩ་ཤོར་གི་རེད། བོད་ནང་ལོགས་ཡིན་ན་ཚོང་པ་ཡིན་ན་མ་རྩ་ཤོར་ཡ་གི་སྒྲུང་མང་ཤོས་དེ་དེ་རེད། ད་ཨ་རག་གིས་བཟོ་གི་རེད། དེ་སྒྲུང་མང་པོ་ཞེ་དྲག་ཡོད། ད་དེའི་ནང་ངས་དཔེ་མཚོན་གཅིག་ཞུ། དུས་ཚོད་རིང་པོ་བཅད་ཐུབ་ཀྱི་མེད། བོད་ལ་སྔས་མ་གྲོགས་པོ་གཉིས་ཡོད་རེད། ཚོང་པ་ཆེན་པོ་གཉིས་རེད། ཚོང་པ་གཅིག་དེ་ཨ་རག་གཏོང་མཁན་གཅིག་རེད། ཨ་ནི་ཚོང་པ་རོགས་པ་དེ་ཁོ་ལ་ཨ་རག་མ་འཐུང་བ་ཅིག་བཟོ་ཡག་གི་ཐབས་ཤེས་མང་པོ་བསྟེན་པ་རེད། བླ་མ་སྐྱེས་བུ་དམ་པའི་གི་དྲུང་ལ་ཁྲིད་བྱས་ནས་ཨ་རག་བཅད་བཅད་པ་རེད། ལམ་ལྷོང་བྱུང་ཡོད་མ་རེད། ཁ་ཏ་བསླབ་བྱ་བྱས་རེད། ཕན་ཐོགས་བྱུང་ཡོད་མ་རེད། ད་ཁོང་གིས་ཉི་མ་གཅིག་ཐབས་ལམ་བསྟན་པ་རེད། ཁོང་གིས་ཚོང་པ་དེ་ལ་རྒྱ་མི་སྒོར་མོ་10000་སྤྲད་ག་འདི་ལོ་མང་པོའི་སྔོན་གྱི་སྒྲུང་རེད། 10000་ཟེར་ན་དེ་དུས་ཆུང་ཆུང་མ་རེད། ཆེན་པོ་ཞེ་དྲག་རེད། ཨ་ནི་ཁོས་ཉི་མ་གཅིག་འཇོ་ལ་ནང་ལོགས་ལ་ས་ཕག་གཅིག་གཉིས་ཅིག་དེ་རས་ཀྱི་ནང་བྲིས་བྱས་དེ་འཇོ་ལ་ནང་བླུགས། ཨ་ནི་ཟ་ཁང་གཅིག་ནང་སོང་བྱས། ཨ་ནི་རོགས་པ་ལ་ཨ་རག་བླུགས། ཨ་རག་བླུགས། ཨ་རག་གི་ཆང་གིས་བརྫིས་ནས་ཕར་ཐུག་པ་ནང་བཞིན་ཆགས་ཚར་བའི་རྗེས་ལ། ད་ངས་དེ་རིང་ཁྱོད་རང་ལ་སྤྲད་ཡག་དངུལ་དེ་ཁུར་ཡོད། གན་རྒྱ་དེ་ཡི་ཁུར་ཡོད། ཨ་ནི་ཁྱེད་ས་ཕག་རྡོག་རྡོག་དེ་ཕར་སྤྲད། ཨ་ནི་གན་རྒྱ་དེའི་མཐའ་ལ་ད་ས་ཡིག་རྒྱག་རོགས་གྱིས་ཟེར། ཨ་ནི་ཁྱོད་ཅག་གིས་ས་ཡིག་རྒྱག་ཁོ་ལ་ཁོང་འདི་དབྱེར་མེད་རེད། ཁོང་གིས་ས་ཕག་དང་པེ་ཤག་གི་དབྱེ་བ་ཕྱེ་ཤེས་ཀྱི་ཡོད་མ་རེད། ཨ་ནི་ཁོང་གིས་བུ་ལོན་གཙང་མ་སྤྲད་ཚར་བ་ཡིན་ཟེར་ནས་ས་ཡིག་རྒྱག་པ་རེད། ཨ་ནི་བྱས་ཙང་ད་གྲོགས་པོ་དེ་ཚུར་སླེབས་པ། སང་ཉིན་ཞོགས་ཀས་བལྟས་ཡོང་དུས་སྐབས་ལ། ས་ཕག་རྡོག་རྡོག་གཉིས་མ་གཏོགས་གང་ཡང་ཡོད་མ་རེད། ད་ཁོང་ཁྲོ་ཟས་བྱས་ནས་ཁོང་གིས་རོགས་པ་ལ་ཁ་པར་བཏང་ནས་ཁ་རྩང་ཡོད་ས་གི་ཟ་ཁང་དེ་ནང་ཤོག་ཨོ་ཟེར་ནས་འཇོ་ལ་ནང་གྲི་གཅིག་བླུགས་ནས་ཁྱེར་སོང་། དེ་ཁ་རྩང་ཡོད་ས་ཟ་ཁང་དེ་ནང་འཛོམས་པ་རེད། ཨ་ནི་ཁྱོད་ངའི་གྲོགས་པོ་རེད། ད་ལྟ་བར་དུ་ངས་ཁྱོད་ལ་ཕར་མ་བུ་བཟོ་མ་མྱོང་། ཚུར་ང་ལ་མ་བུ་བཟོ་མ་མྱོང་། ཁྱོད་འདི་འདྲའི་བཟོ་དགོས་བསམ་པ་ངའི་སེམས་པའི་ནང་ལ་ཁྱོན་ནས་མེད། ད་ངས་འདི་ལས་སླ་པོ་བྱས་ནས་བཞག་ཐུབ་ཀྱི་མེད། ཨ་ནི་གྲོགས་པོས་ཁྱོད་དེ་འདྲའི་མ་ཟེར། ཚོང་ཟེར་མཁན་དེ་ཐབས་ཤེས་སྐད་རིགས་འདྲ་མི་འདྲ་བཟོ་ཡོང་གི་རེད། ཕར་མགོ་ཡིན་ན་རྡུང་གི་རེད། གྲོགས་པོ་དང་མགོ་ལུས་རྡུང་། ཨ་ནི་བྱེད་ཡ་ག་གེ་ཡོད་མ་རེད། ད་ང་གཉིས་ཁྲིམས་ལ་གཏུགས་ན་ཡང་ཁྱེད་རང་གིས་ས་ཡིག་རྒྱག་ཚར་རེད། བྱེད་ཡ་ག་གེ་ཅིག་ཡོད་མ་རེད། ཨ་ནི་ཁྱེད་རང་ད་ཁོང་ཁྲོ་མ་ཟ། ང་གཉིས་མུ་མཐུད་ནས་གྲོགས་པོ་ཡིན། ཨ་ནི་དངུལ་ལག་པར་སླེབས་ཚར། ད་བྱེད་ཡ་ག་གེ་ཡོད་མ་རེད། ཡིན་ན་ཁྱེད་རང་དཀའ་ངལ་འཕྲད་དུས་སྐབས་ལ་ངས་རོགས་པ་ཏོག་ཙམ་ཏོག་ཙམ་རོགས་བཟོ་ཆོག་དེ་མ་གཏོགས་ད་ང་གཉིས་ལས་འགུལ་རྫོགས་ཚར་རེད་ཟེར། ཨ་ནི་ཁོས་འོ་དེ་འདྲ་ཡིན་ན་ངས་ལས་སླ་པོ་བཞག་གི་མེད། ངས་གི་ཁྲིམས་ཁང་ལ་གཏུག་གི་ཡིན། ཁྲིམས་ཁང་ལ་གཏུག་ན་ཁྱེད་རང་ཤོར་གི་རེད། ཁྱེད་རང་ས་ཡིག་རྒྱག་ཚར་རེད། ད་གང་ཡང་མི་འདུག་ཨ་ནི་ད་མ་ཤོར་གི་བཞག་ལེ་རེད། ངས་ཁྱེད་རང་གྲི་གིས་རྒྱག་ནས་བསད་བཞག་གི་ཡིན་ཟེར། འཇོ་ལ་ནང་གྲི་བསྟན་པ་རེད། དེ་ནས་ཁོང་གིས་ད་ཁྱེད་རང་གྲི་མ་བསྟན། ཨ་ནི་གྲི་བསྟན་ན་ཡང་ཁྱེད་རང་ཤི་ཡ་རེད། དང་པོ་ཁྱེད་རང་གི་པེ་ཤག་ང་ལ་ཤོར་བ་རེད། གཉིས་པ་ཁྱེད་རང་གི་གྲོགས་པོ་ཤོར་བ་རེད། ད་གསུམ་པ་དེ་ ཁྱོད་རང་གི་ཚེ་སྲོག་ཤོར་གི་རེད། ཚེ་སྲོག་ཤོར་ཡ་དེ་ཡང་། ཁྱོད་རང་བསད་ཡག་གི་གྲི་དེ་ཁྱོད་རང་ཁུར་སླེབས་ཡོད་རེད། ངས་ག་གེ་ཅིག་ཁུར་མེད། ཁྱོད་རང་ཨ་རག་འཐུང་མཁན་ཅིག་རེད། ངས་ཁྱོད་རང་འབུད་ཤག་ཅིག་གཏོང་ན་ཁྱོད་རང་རིལ་འགྲོ་གི་རེད། ཁྱོད་རང་བསད་ཡག་གི་གྲི། ང་ལ་བསད་ཡག་གི་གྲི་ཁུར་ཡོང་རྒྱུ་དེ་ངས་བེད་སྤྱད་བཏང་ན་ཁྱོད་རང་ཕར་བསད་གི་རེད། ཨ་ནི་ཁྱོད་རང་ཨ་རག་བཏུང་ཚར་བའི་རྗེས་ལ་ཤོར་བ་ཅིག་མ་གཏོགས་ཐར་བ་ག་གེ་ཅིག་ཡོད་མ་རེད། གྲི་དེ་ཚུར་འཕྲོག་ཨ་ནི་ད་དང་པོ་ཁྱོད་རང་པེ་ཤག་ཤོར་ཚར་རེད། གཉིས་པ་གྲོགས་པོ་ཤོར་ཚར་རེད། གསུམ་པ་ད་ཁྱོད་རང་གི་ཚེ་སྲོག་ཤོར་གི་རེད། གལ་སྲིད་ཁྱེད་རང་ཚེ་སྲོག་མ་ཤོར་བ་ཆགས་བཞག་ན། ངས་ཁྱེད་རང་ཕར་སླེབས་པ་བཏང་ན། ཁྱེད་རང་ཕ་ཡུལ་ནང་ལ་ཕར་འགྲོ་ན་སྐྱེ་དམན་དང་རྒྱག་རེས་ཤོར་གི་རེད། རྒྱག་རེས་ཤོར་བ་གཅིག་པོ་འདི་ཚད་གི་མ་རེད། ཨ་ནི་ཁྱེད་རང་སྐྱེ་དམན་ཁ་བྲལ་ནས་འགྲོ་གི་རེད། ཁྱེད་རང་སྐྱེ་དམན་ཤོར་གི་རེད། ཨ་ནི་པེ་ཤག་མེད་མཁན་སྐྱེ་དམན་མེད་མཁན། ཨ་ནི་ནང་ལ་ཧྲ་ཧྲ་བསྡད་མཁན་ཅིག་སྤུ་གུ་ལྟ་ཞོག་བཟོ་ཐུབ་གི་མ་རེད། ཁྱེད་རང་སྤུ་གུ་ཤོར་གི་རེད། དེའི་རྗེས་ལ་ཁྱེད་རང་འགྲོ་སོང་གཏོང་ཡ་མེད་དུས་ག་ལ་ཁང་པ་བཙུགས་གི་ཐུག་ཁྱེད་རང་ཁང་པ་ཤོར་གི་རེད། ཁྱེད་རང་ག་གེ་ཅིག་མེད་མཁན་ཆགས་འགྲོ་གི་རེད། ད་ཁྱོད་རང་འགྱོད་པ་བྱེད་གི་འདུག་ཡོད་ཟེར་དྲིས་རེད། ཨ་ནི་ཁོང་གིས་གཞི་ནས་ཆོས་གྲགས་ཟེར་མཁན་དེ། ཆོས་གྲགས་ཟེར་མཁན་དེ་ཨ་ནི་དེ་ཡིན་པ། ནོར་འཁྲུལ་གྱི་བུ་ཡིན་པ་འདྲ་པོ་དེ་ཁོ་གཞི་ནས་ངོ་འཕྲོད། ཡིན་ན་ཁོ་ལ་ཁོ་རང་ངོས་ནས་བལྟས་ན་ཕྱི་དྲགས། འོ་དེ་དུས་གཞི་ནས་གྲོགས་པོ་དེ་ཁོ་ལ་གྲི་དེ་ལག་པ་ལ་ཕར་སྤྲད། ཨ་ནི་པེ་ཤག་ཆ་ཚང་ཁུར་ཡོད། ཁོ་ལ་ཕར་སློག་བྱས་ནས་ངས་འདི་ཁྱེད་རང་ལ་མནའ་སུས་ཀྱིས་སྤྲད། གླ་ཆ་ཅིག་རྒྱག་ཡིན། གླ་ཆ་འདི་ཁྱེད་རང་ཞེད་སྣང་ཚ་པོ་གཅིག་གི་ཐོག་ནས་མ་རྒྱག་ན་ཁྱོད་གོ་བརྡ་འཕྲོད་མཁན་གྱི་མི་དེ་མ་རེད་ལབ། འོ་དེའི་གླ་ཆ་འདི་གི་ཐོག་ནས་ཨ་རག་བཏུང་མཁན་ཚོ་ལ་ག་རེ་གོ་རྒྱུ་ཡོད་རེད་ཟེར་ན། ཨ་རག་འཐུང་ནས་ཁྱེད་རང་གི་ཚོང་གི་མ་རྩ་ཤོར་གི་རེད། ཨ་རག་བཏུང་ནས་ཚེ་སྲོག་ཤོར་གི་རེད། ཨ་རག་བཏུང་ནས་སྐྱེ་དམན་ཤོར་གི་རེད། ཨ་རག་བཏུང་ནས་སྤུ་གུ་ཤོར་གི་རེད། ཨ་རག་བཏུང་ནས་ཨ་ནི་ཁྱིམ་ཚང་ཤོར་གི་རེད། འོ་དེ་དེ་ད་སྒྲུང་རིང་པོ་ཞིག་འགྲོ་ས་ཡོད་ས་མ་རེད། འོ་ད་དེ་ཨ་ནི་ཚོང་པ་ཅིག་ཡིན་ན་མ་རྩ་ཤོར་གི་རེད། ད་གྲུ་པ་དེ་གྲྭ་པ་ཅིག་ཡིན་ན་སྡོམ་པ་ཤོར་གི་རེད། དེ་ངས་ད་དེ་རིང་ཁ་སང་གྲྭ་པ་ཡིན་ལ་མེད་ལ་དེ་སོགས་ཀྱི་སྡོམ་པ་ཤོར་མི་ཤོར་དང་ཐག་མི་ཐག་གི་ཐ་སྙད་ཟེར་མཁན་ཡོད་མ་རེད། ད་སྡོམ་པ་ཚད་ལྡན་ལས་གྲྭ་པ་ཚད་ལྡན་དེ་ངས་དེ་སོགས་སྡོམ་པ་ཤོར་ཡག་གི་ཉེན་ཁ་ཆེ་ཤོས་དེ་ཆོས་གྲགས་རེད། གནའ་སྔ་མ་སྒྲུང་གཅིག་རེད། ད་འདི་ཟླ་བ་འདི་དེ་ག་རང་རེད། ཟླ་བ་འདི་ངན་པ་དགུ་འཛོམས་ཀྱི་ཟླ་བ་ལ་ཐག་གི་རེད། ཟླ་བ་འདི་ལ་ངན་པ་དགུ་འཛོམས་གཏོགས་དགོས་ཡ་ཡ་དེའི་རྐྱེན་རེད་ཟེར་ནས་བཤད་སྲོལ་ཡོད་ལ། དེ་བཤད་སྲོལ་ཙམ་རེད་མ་གཏོགས་དངོས་གནས་ཡིན་མིན་མི་ཤེས། དེ་དངོས་གནས་ཡིན་དགོས་མ་རེད། བཤད་སྲོལ་དེ་གིས་སོ་སོ་ལ་གླ་ཆ་ཐེབས་ན་རྫུན་པའི་ལམ་ནས་བདེན་པའི་གནས་ལུགས་དེ་ཟེར། སྒྲུང་དེ་རྫུན་མ་ཡིན་པ་ཆགས་བཞག་ན་དེ་གི་བདེན་པའི་གནས་ལུགས་ཅིག་འཚོལ་ཐུབ་པ་རེད། གང་ལྟར། བཤད་སྲོལ་བྱས་ན་སྔས་མ་ལ། གྲྭ་པ་གཅིག་ལམ་ཁ་ལ་འགྲོ་བསྡད་པའི་སྐབས་ལ་བུད་མེད་ཅིག་གིས་ར་ཅིག་ཁྲིད། ཨ་རག་བོ་དོ་ར་གང་ཁྱེར་ནས་འགྲོ་མཁན་ཅིག་ཐུག་པ་རེད། ཨ་ནི་གྲྭ་པ་དེ་གིས་ད་དེ་རིང་ང་གྲྭ་པ་ཁྱོད་ཐུག་ནས་ཡག་པོ་བྱུང་ཟེར། ང་ཁྱོད་རང་ལ་ཆ་རྐྱེན་སོགས་སྤྲད་ཡ་ཡོད། ཁྱེད་རང་གི་མེད་ན་མ་རེད། མེད་ན་ང་དང་མཉམ་དུ་བསྡད་དགོས་ཀྱི་ཡིན། མེད་ན་ཁྱེད་རང་ར་འདི་བསད་དགོས་ཀྱི་ཡིན། མེད་ན་ཁྱེད་རང་ཨ་རག་འདི་བཏུང་དགོས་ཀྱི་ཡིན་ཟེར། ཨ་ནི་གྲྭ་པ་དེ་དེ་སུ་གང་ངས་བྱེད་ཀྱི་མེད་ཟེར། དེ་ཁྱེར་ནས་འགྲིག་གི་མ་རེད། ང་རྩ་ནས་ལེན་གྱི་མེད་ཟེར། དེ་གྲྭ་པ་དེ་འུ་ཐུག་ནས་ད་བུད་མེད་དང་མཉམ་དུ་བསྡད་པ་དེ་གྲྭ་པའི་གི་ལས་ཀ་མ་རེད། ར་བསད་པ་དེ་ཡང་སྲོག་བཅད་པའི་ནག་ཉེས་རེད། དེ་ད་ཨ་རག་དེ་བཏུང་བྱས་ན་ཏོག་ཙམ་དྲག་འགྲོ་དྲན་ནས་ཨ་རག་དེ་བཏུང་རེད། ཨ་རག་དེ་བཏུང་ཚར་བའི་རྗེས་ལ་བུ་མོ་དེ་དང་མཉམ་དུ་བསྡད། ར་དེ་ཡང་བསད་བྱས། དེ་ནས་རྩྭ་ཆུ་ཆུང་ལྔ་གི་ནང་ལོགས་ནས་སྲིན་ཁང་འགས་སུ་ལ་རེད་ཟེར། འོ་སྒྲུང་ཆེ་བ་ལ། འོ་དེ་ད་ང་ཚོས་གྲྭ་པས་ཨ་རག་བཏུང་ན་སྡོམ་པ་ཤོར་གི་རེད་ཟེར། དེ་ནས་གྲྭ་པས་ཨ་རག་བཏུང་ན་སྡོམ་པ་ཤོར་འགྲོ་གི་སྒྲུང་མང་པོ། གྲྭ་པས་ཨ་རག་མ་འཐུང་བའི་སྔོན་གྱི་མི་དེ་ག་འདྲ་ཅིག་ཡིན་ན་ད་ག་རང་བཞིན་ཅིག་མཐོང་གི། གྲྭ་པས་ཨ་རག་འཐུང་ཚར་བའི་རྗེས་ལ་རྨོག་ཏོ་ཐུག་པ་གི་བཟོ་འདྲ་དེ་འདྲ་ཅིག་ཡིན་ན་དེ་ནམ་མཁའི་ལྷ་མོ་ནང་བཞིན་མཐོང་གི། དེ་སུས་བཟོས། ཨ་རག་གིས་བཟོས། འོ་དེ་འདྲ་བྱས་བྱས་ནས་ད་གྲྭ་པ་འཕྲོ་བརླག་གཏོང་ཡ་ཡོད་ན་མེད་ན་དེ་ཨ་རག་དེ་འདྲ་ཡིན་ཙང་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ནན་པོ་བྱས་ནས་བཀག་པ། ད་དེ་ནས་མ་བདུན་པ་དེ་གལ་སྲིད་སྐྱ་བོ་ཅིག་ཡིན་ན། སྐྱ་བོ་ཨ་རག་འཐུང་མཁན་ཅིག་ཡིན་ན་སྐྱེ་དམན་ཤོར་གི་རེད། དེ་སྒྲུང་ཉུང་ཉུང་མ་རེད། སྒྲུང་རིང་པོ་ཞེ་དྲག་རེད། ཨ་རག་བཏུང་ཚར་བའི་རྗེས་ལ་སྐྱེ་དམན་རྡུང་གི་རེད། མ་ཅོ་རྩེ་གི་རེད། མ་རྩ་སྡིག་གི་རེད། སྟག་སི་རྩེ་གི་རེད། ཏག་ཏག་ཆགས་གི་རེད། ཨ་ཅག་རྡུང་གི་རེད། ཨ་ནི་ཏག་ཏག་ཆགས་འགྲོ། འོ་བྱས་ཙང་དེ་འདྲ་ཡིན་ཙང་ནས་དེ་ནས་ཁྱོ་ག་ཅིག་ཡིན་ན་སྐྱེ་དམན་ཤོར་གི་རེད། སྐྱེ་དམན་ཤོར་སྟངས་དེ་ཚོ་ཤོར་སྟངས་སྡུག་ཅག་ཞེ་དྲག་ཤོར་གི་རེད། དཔེ་ཆ་བཞག་ན་ཁྱོ་ག་ཚོང་འགྲོ་ཐག་རིང་པོ་འདྲ་ཞིག་བསྡད། ལོ་གཅིག་ལས་གཉིས་ལས་གསུམ་ལས་དེ་འདྲའི་ཆེད་ག་ལེ་ག་ལེ་སྐྱེ་དམན་ཤོར་ན་ད་དེ་འདྲའི་ཁྱད་པར་མང་པོ་རེད། དེ་ཞེ་དྲག་ཧ་ལས་གི་མ་རེད། ཨ་རག་བཏུང་མཁན་དེ་ཚོ་སོ་སོའི་མིག་གི་འོག་ནས་མི་གི་སྐྱེ་དམན་ཕོག་སོ་སོའི་མིག་གི་འོག་ནས་སོ་སོའི་དགྲ་འདྲ་པོ་དང་ངོ་མི་ཤེས་མཁན་གྱིས་ཕོག་ན་དེ་གས་ཧ་མ་ལས་པ་ཆོག་ཨ་རག་འཐུང་མཁན་བྱས་ནས་མིག་གི་མཐོང་ཆུང་བྱས་ནས་སོ་སོའི་མིག་གི་མཐོང་ས་སོ་སོའི་གྲོགས་པོ་གི་སྐྱེ་དམན་ཕོག་གི་རེད། འོ་དེ་འདྲ་ཡིན་ས་ནས་ད་ང་སྒྲུང་དེ་ཚོ་རིང་པོ་བྱས་ནས་ཞེ་ས་རོ། འདི་འདྲའི་རེ་རེ་རྒྱ་ལོ་ལ་གད་མོ་ལོ་ཡ་གི་སྒྲུང་རེ་རེ་བཤད་ན་སྙིང་རྗེ་པོ་ཡོད་ས་རེད། རི་དྲང་འགྲོ་གི། འོ་བྱས་ཙང་དེ་ནས་ ཨ་རག་འཐུང་ན་སྐྱེ་དམན་ཤོར་གི་རེད་ཟེར་དེ། དེ་ནས་བརྒྱད་པ་དེ་ཕོ་གསར་ཅིག་ཡིན་ན་དགའ་རོགས་ཤོར་གི་རེད། ཕོ་གསར་ཨ་རག་བཏུང་མཁན་དེ་ཚོ་གི་དགའ་རོགས་མི་ལ་ཤོར་ན་ཡང་འཇིག་རྟེན་འདིའི་ཐོག་ལ་ཤོར་མཁན་མང་པོ་ཡོང་གི་རེད། དེ་གའི་ཚེ་ཧ་ལས་ཡ་ཚ་ཁྱད་ཡོད་མ་རེད། ཡིན་ན་ཡང་ཨ་རག་བཏུང་མཁན་དེ་ཚོ་ཤོར་ལུས་སྡུག་ཅག་ཞེ་དྲག་ཤོར་གི་རེད། སྒོར་མོ་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་མང་པོ་བེད་སྤྱོད་བཏང་། སྦག་སྦག་ཉོ། ཁ་པར་ཉོ། དཀའ་ལས་རྒྱག་གི་ཚེ་རྒྱག་འགྲོ་སོང་གཏོང་དགོས་ཚེ་བཏང་ཚར་བའི་རྗེས་ལ་སོ་སོའི་མིག་གི་འོག་ནས་སོ་སོའི་གྲོགས་པོ་སོ་སོའི་འཛིན་གྲྭ་11པ་དེ་ཚོ་མིག་གི་མཐོང་ས་ནས་ཁྲིད་འགྲོ། དེ་ཁྲིད་འགྲོ་ན་བྱེད་མཁན་ཡོད་མ་རེད། སོ་སོ་ལ་མིག་གིས་མཐོང་མེད། ཨ་ནི་མིག་གིས་རི་མཐོང་མེད། མི་མ་ཚད་དེ་ག་ལ་ད་བྱེད་ག་གེ་ཆེ་ཡོད་མ་རེད། འཛིང་སོང་ན་མི་ལ་བརླག་མཁན་མ་རེད། ཨ་རག་འཐུང་མཁན་མི་གི་གཟུགས་པོ་ལ་སྟོབས་ཤུགས་ཡོད་མ་རེད། བསམ་བློ་ལ་སྙིང་སྟོབས་ཡོད་མ་རེད། འཛིང་སོང་ན་འཛིང་ཐུབ་མ་རེད། མི་ཕོག་ནས་ཤོར་འགྲོ། དེ་ཚོ་གང་ག་གི་རྒྱབ་ལོགས་ལ་སྒྲུང་མང་པོ་ཡོད་རེད། དེ་ངས་མ་བཤད་ན་ཁྱོད་རྣམ་པས་ད་དེ་ལས་སྒྲུང་མང་བ་ཧ་གོ་གི་རེད། བྱས་ཙང་བཤད་དགོས་ཡ་མི་འདུག་དྲན་གི་མ་རེད། ད་དགུ་པ་དེ་རེད། ཨ་རག་འཐུང་མཁན་མཐའ་ནས་སྤྲང་པོ་ཅིག་ཡིན་པ་ཆ་བཞག་ན། ད་ཁོ་ལ་ཤོར་དགོས་གལ་ཡོད་མ་རེད། ཨ་རག་འཐུང་ནས་ཁེ་སོ་རེད། ཁོ་ལ་སྐྱེ་དམན་ནས་ཤོར་ཡ་མེད། གོ་གནས་ནས་ཤོར་ཡ་མེད། ཨ་ནི་ཆབ་སྲིད་ནས་ཤོར་ཡ་མེད། མཚན་སྙན་གྲགས་ནས་ཤོར་ཡ་མེད། ཨ་ནི་ཁོ་ལ་ཤོར་དགོས་ག་གེ་ཡོད་མ་རེད། ད་སྤྲང་པོ་ཅིག་ན་ཨ་རག་འཐུང་ན་ཁེ་སོ་རེད་དྲན་གྱི་དེ་མ་རེད། ད་ནི་སྤྲང་པོ་ཅིག་ཡིན་ན་གཅིན་པ་ཤོར་གི་རེད། ད་ཁོ་སྐྱེས་པ་ཕོ་ལས་ལེན་ན་གཅིན་པ་ཤོར་བ་ལས་བདུད་རྩི་ག་ཡོད། མི་བརྒྱ་སྟོང་ནད་པ་ཆགས་ནས་གཅིན་པ་ཤོར་ན་ཁག་ག་ཡོད། དེ་མ་རེད། ཨ་རག་འཐུང་མཁན་སྐྱེས་པ་ཕོ་སྟག་བཟང་འདྲ་དེ་འདྲས། འབྲོག་གཡག་བཟང་འདྲ་དེ་འདྲས། གཅིན་པ་ཨ་རག་གིས་བརྫིས་ཚར་དུས་སྐབས་ལ་གཅིན་པ་བདག་པོ་རྒྱག་ཐུབ་ཀྱི་མ་རེད། སྐྱེ་དམན་བདག་པོ་རྒྱག་ཡ་དང་། སྡོམ་པ་བདག་པོ་རྒྱག་ཡ་དང་། གོ་གནས་བདག་པོ་རྒྱག་ཡ་དང་། མ་རྩ་བདག་པོ་རྒྱག་ཡ། དེ་ཚོ་ཕར་བཞག་ཞོག་ད་ནི་སོ་སོའི་གཅིན་པ་བདག་པོ་རྒྱག་ཐུབ་ཀྱི་མ་རེད། གོས་དོང་ནང་ལ་ཤོར་འགྲོ་གི་རེད། འོ་དེ་ང་ཚོས་ཨ་རག་འཐུང་བ་ལ་བརྟེན་ནས་ཤོར་བ་དགུ་དེ་ཤེས་ཡོད། དེ་དགེ་མཚན་དང་པོ་དེ་ཡིན། རི་གྲོང་ར་ས་ར་ས་མ་ར། བཤད་ཀ་དེ་ཁྱོད་བཤད་ཀ་དེ་ཁྱོད་ཚོ་བསམ་བློ་གཏོང་ན་ཏོག་ཙམ་ཕན་གི་རེད་དྲན་གི་ཡོད། ད་དེ་ནས་མར་ཤོར་བ་དགེ་མཚན་གཉིས་པ་དེ་ཞུ་གི་ཡོད། ཨ་རག་འཐུང་མཁན་དེ་གི་རྒྱ་རི་ཤོར་གི་རེད། ནམ་རྒྱུན་མི་བཟང་པོ་ལྷ་འདྲ་པོ་དེ་འདྲས། མགོ་ལ་ཐལ་ལྕག་གཞུས་ན་གད་མོ་བགད་ནས་བསྡད་ཐུབ་མཁན་གྱི་མི་ཡ་རབས། མི་ཚད་ལྡན། མི་ཁོག་པ་ཆེན་པོ་དེ་ཚོ་ཨ་རག་འཐུང་ཚར་དུས་སྐབས་ལ་འདྲེ་འདྲེ་ནག་ཆགས། དོན་དག་ཆེ་ནས་མེད་ནས་རྒྱ་རི་རྒྱག་པ་མ་ཟད། ནང་ལ་སླེབས་འོང་དུས་སྐབས་ལ་ཁང་པའི་ཀ་བ་དང་མི་ནོར་བར་བྱས་ནས་ཁང་པའི་ཀ་བ་ལ་མོ་ཚོ་གཞུས། སོ་སོའི་ལག་པ་ལ་རྨ་བཟོ་དགོས་དེ་འདྲས་བཟོ་གི་རེད། ནང་ལ་ཚུར་སླེབས་འོང་དུས་སྐབས་ལ་སྐྱེ་དམན་རྡུང་གི་རེད། ཕྱི་ལོགས་ཐོན་འོང་དུས་སྐབས་ལ་སོ་སོའི་སྤུན་སྤུན་ཀྱག་དང་གཉེན་ཉེ་ཚན་དང་གྲོགས་པོ་གྲོགས་མོ་ཁྱད་པར་ཡོད་མ་རེད། གང་ག་ལ་སྦོ་ཤོག་བྱས། གང་ག་ལ་བསྙད་བཀོ། བསྙད་ཐེངས་མ་གཅིག་བཀོ་དུས་སྐབས་ལ་མི་གིས་བཟོད་སྒོམ་བྱེད་གི་རེད། གཉིས་བཀོ་དུས་སྐབས་ལ་བཟོད་སྒོམ་བྱེད་གི་རེད། ཁ་རྡུང་གཏོང་གི་རེད། གསུམ་བཀོ་དུས་སྐབས་ལ་མི་ཁུར་བྱེད་གི་མ་རེད། དེ་ནས་གཞུ་གི་རེད། མགོ་ལ་གཞུ་གི་རེད། རྐང་པ་ལ་གཞུ་གི་རེད། དེ་ནས་ཉེས་རྡུང་རག་གི་རེད། ཁ་ཆག་དགོས་ཡ་དང་སྣ་རལ་དགོས་ཡ་བཟོ་ཡོང་གི་རེད། དེ་གི་སྒྲུང་དེ་ཚོ་ང་ཚོ་འདི་གི་ང་བསྡད་ས་རྒྱ་ལོང་དེ་ཚོ་ལ་ང་སྒྲུང་མང་པོ་བཤད། ངས་འདི་དུས་ཚོད་རིང་པོ་བྱེད་གི་མེད། རྗེས་མ་སྣང་བ་ཤོད་ཞུ་ནས་སྒྲུང་དེ་ཚོ་ཕྱོགས་སྒྲིག་བྱས་ནས་ཡང་ཞུ་ཆོག་ད་ཨ་རག་འཐུང་མཁན་གྱི་དགེ་མཚན་11པ་དེ། གལ་སྲིད་ཁྱོད་ལམ་ཁར་འགྲོ་མཁན་ཞིག་ཡིན་ན། ཕྱི་རྒྱལ་འགྲོ་མཁན་ཡིན་ན་འདྲ། ཨ་ནི་རྒྱལ་ཁབ་སོ་སོའི་ནང་ལོགས་འགྲོ་མཁན་ཡིན་ན་འདྲ། ག་པར་འགྲོ་མཁན་ཡིན་ན་ཁྱོད་རང་གི་མོ་ཊ་ཤོར་གི་རེད། རི་ལི་ཤོར་གི་རེད། གནམ་གྲུ་ཤོར་གི་རེད། ཁྱོད་རང་གི་གནམ་གྲུ་ཀྲི་ཀ་རི་སྒོར་མོ་ཁྲི་མང་པོ་བཏང་སྟེ་གནམ་གྲུ་ཀྲི་སི་ཀ་ལ་ཨ་རག་ཡག་དེ་ཚོ་ཉོ་བཏུང་། ཨ་ནི་གནམ་གྲུ་ཤོར་འགྲོ། བཱས་ཀྲི་སི་ཀ་དེ་ཚོ་རི་ལི་ཀྲི་སི་ཀ་དེ་ཚོ་ཨ་རག་བརྡུང་བ་དེ་ཚོ་བཙོས་པ་གཉིད་བརྡུང་བ་དེ་ཚོ་ཨ་རག་བརྡུང་བ་དེ་ཚོ་བཏུང་བྱས་བྱས་རི་ལི་ཅོ་ལི་འདྲ་པ་མ་གཏོགས་མེད་ན་ཤོར་འགྲོ། དེ་འདྲའི་ཤོར་མཁན་གཅིག་མ་རེད་གཉིས་མ་རེད། མང་པོ་ཞེ་དྲག་ཡོང་གི། ཨོ་ཡ། མདོར་བསྡུས་མདོར་བསྡུས་བྱས་ནས་ཞུ་གི། དེ་ནས་གསུམ་པ་དེ་ལས་ཀ་ལས་མཁན་ཅིག་ཡིན། ལས་བྱེད་ཅིག་ཡིན་ན་ལས་ཀ་ཤོར་གི་རེད། ཞོགས་ཀས་དགོང་དག་ཨ་རག་འཐུང་ཨ་རག་འཐུང་མར་མ་ཉལ་བསྡད། ཨ་ནི་ཉལ་སའི་ནང་ལ་གཅིན་པ་ཤོར་གི་ཤོར་གི་རྨི་ལམ་འདྲ་མི་འདྲ་གཏོང་གི་གཏོང་གི་ཞོགས་ཀས་མགོ་ན་ཡར་ལངས་མི་ཐུབ། ཨ་ནི་དེ་སའི་ཐོག་ལ་ལས་ཀ་འགྲོ་མི་ཐུབ་ནས་ཉི་མ་གཅིག་ལས་གཉིས་ལས་གསུམ་ལས་ཆད་པ་བཅད། ཁ་རྡུང་རག་ཉེས་ཆད་རག་མཐའ་མ་དེ་ལས་ཁུངས་ནང་ནས་ཕུད་ཡོང་གི་རེད། དེ་འདྲས་ཕུད་ཡོང་མཁན་ང་ལ་རྡ་རམ་ས་ནས་དེ་འདྲས་སྒྲུང་མང་པོ་ཡོད། དེ་ཚོ་ག་དུས་ཡིན་ན་འདི་ནང་ལ་བཤད་གི་མེད་མ་གཏོགས་མི་ལ་ཕོག་འགྲོ། བྱས་ཙང་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་དེ་འདྲ་ཨ་མི་རི་ཀ་བཟོ་འདྲ་པོ་སྒྲིག་འཛུགས་བརྟན་པོ་ཡོད་མཁན་དེ་ཚོ་གི་ནང་ལོགས་ལ་བཤད་དགོས་ཡ་ག་གེ་ཡོད་མ་རེད། ཨོ་བྱས་ཙང་ཨ་རག་ལས་ཀ་ལས་བྱེད་ཨ་རག་འཐུང་མཁན་ཅིག་ཡིན་ན་ལས་ཀ་ཤོར་གི་རེད། ད་གོ་སྐབས་འཚོལ་མཁན་གྱི་མི་ཅིག་ཡིན་ན་གོ་སྐབས་ཤོར་གི་རེད། གོ་སྐབས་འཚོལ་ཟེར་དུས་སྐབས་ལ་ཟླ་བ་ཚེས་པ་འདི་འདྲ་ཅིག་ཡིན་ན་ངས་ལས་ཀ་འདི་བྱེད་དགོས་དེ། དེ་དུས་རྗེས་ལུས་ཐེབས་སོང་ན་ད་ངས་ལས་ཀ་འདི་བྱེད་ཐབས་ཡོད་མ་རེད་ཟེར་ཡ་གི་འཆར་གཞི་སྒྲིག་འཇུག་དེ་འདྲས་མང་པོ་ཡོད་རེད། ཨ་རག་བཏུང་གི་བྱས་ན་འཆར་གཞི་ཐིག་ཏུ་ཏག་ཏག་བསྡད་མ་ཐག་ནས་གོ་སྐབས་ཤོར། གོ་སྐབས་ཟེར་མཁན་དེ་གཅིག་ཤོར་ཚར་དུས་ཡང་བསྐྱར་འཇུ་ས་ཡོད་མ་རེད། གོ་སྐབས་ཟེར་མཁན་དེ་ང་ཚོ་ཁྱི་གི་བཟོ་འདྲ་བྱས་ན་ཕར་རྒྱུག་ནས་འགྲོ་སོང་ན་རྔ་མ་ལ་འཇུས་ནས་ཚུར་འཐེན་ཡོད། གོ་སྐབས་ཟེར་མཁན་དེ་ལ་རྔ་མ་ཡོད་མ་རེད། ཕར་ཤོར་ཚར་དུས་སྐབས་ལ་ཤོར་གྱི་རེད། འཇུ་ས་ཡོད་མ་རེད། དེ་ནས་ཤོར་འགྲོ། བྱས་ཙང་ཨ་རག་འཐུང་མཁན་གོ་སྐབས་ཤོར་མཁན་ཉུང་ཉུང་མ་རེད། མང་པོ་ཞེ་དྲག་རེད། ད་ལྟ་འདིའི་ནང་ལ་སྐད་ཆ་ཉན་མཁན་མང་པོ་འདུག་ཆུ་འཛིན་ནང་ལོགས་ལ་དེ་འདྲའི་གོ་སྐབས་ཤོར་མཁན་དེ་འདྲའི་མང་པོ་ཡོད་ཀྱི་རེད། དེ་ཚོ་དྲན་གསོ་ཅིག་ཐེབས་ཀྱི་རེད་དྲན་དགོས། ད་དེ་ནས་མར་ལ་ཨ་རག་འཐུང་མཁན་སློབ་ཕྲུག་ཅིག་ཡིན་ན་ཡིག་ཚད་ཤོར་གི་རེད། ཡིག་ཚད་ཨང་ཀི་ཤོར་གི་རེད། ཁོ་རྒྱུགས་སྤྲོད་སྤུས་དག་བཟོ་བཟོ་དྲན་གི་ཡོད་རེད། གྲ་སྒྲིག་སྤུས་དག་བཟོ་དྲན་གི་ཡོད་རེད། དྲན་ལུགས་དྲན་སྟངས་དང་པོ་ཨ་རག་འདི་བཏུང་། དེ་ནས་ངས་རང་སྦྱོང་སྤུས་དག་ཅིག་བཟོ། སང་ཉིན་རྒྱུགས་སྤྲོད་རྣམ་དག་མེད་མཁན་ཅིག་བཟོ་དྲན་ནས་བསམ་བློའི་ནང་ལོགས་ནས་གྲ་སྒྲིག་ཨ་ས་བྱེད་གི་ཡོད་རེད། ཨ་ནི་འབྲི་དེབ་བཞག་སྨྱུ་གུ་བཞག་ཀམ་པུ་ཊར་བཞག་ཆ་ཚང་མདུན་ལ་བཞག་གྲ་སྒྲིག་ཨ་ས་བྱས། ཨ་རག་བོ་དོ་ར་འཁྲིས་ལ་བཞག་ཨ་རག་ཐེངས་མ་གཅིག་ཡིན་འཐུང་། དེའི་རྗེས་ལ་ངས་རང་སྦྱོང་བཟོ་བཞག་དྲན། གཉིས་འཐུང་། ཨ་ནི་རང་སྦྱོང་བཟོ་བཞག་དྲན། ཨ་ནི་མཐའ་མ་དེ་བོ་དོ་ར་ཆ་ཚང་གཏོར་བྱས་བྱས་ནས་ཨ་རག་བོ་དོ་ར་ཕར་ཕྱོགས་དེ་རིལ། སོ་སོ་ཚུར་ཕྱོགས་དེ་རིལ། ཨ་ནི་མཚན་མཚན་གུང་རིལ་ནས་ལྷག་ཨ་ནི་སང་ཉིན་རྒྱུགས་སྤྲོད་སྐབས་ལ་མི་གང་ག་རྒྱུགས་སྤྲད་ས་སོ་སོ་གཉིད་ཁུག་ནས་ལྷག་འགྲོ། འོ་དེ་བྱས་པ་དེ་ཚོ་ད་སློབ་ཕྲུག་གི་ཨ་རག་འཐུང་ན་ཨ་ནི་ག་རེ་ཟེར་དགོས་རེད། ཡིག་རྒྱུགས་ཤོར་འགྲོ་གི་རེད། ཕེལ་བསྟན་འགྲོ་གི་རེད། ད་དེའི་སྐོར་གྱི་དོན་ཚན་དེ་ཁྲིམས་ལ་བསྟུན་མཁན་བྱས་ན་ཁ་མཆུ་ཤོར་གི་རེད། མི་ཚོ་ཁྲིམས་ལ་བསྟུན་འོང་དུས་སྐབས་ལ་འཆར་གཞི་ལྡན་པའི་ཐོག་ནས་གོ་སྒྲིག་ལྡན་པའི་ཐོག་ནས། ཨ་ནི་ཉིན་རེ་ཉིན་རེ་ཉིན་རེ་གི་གནད་དོན་ག་རེ་བྱུང་ཡིན་པ་དེ་ཚོ་གང་ག་ཟིན་ཐོ་རྒྱག་བསམ་བློའི་ནང་ལོགས་ལ་གྲ་སྒྲིག་བྱས་ཆ་ཚང་བཟོ། ཨ་རག་གཏོང་མཁན་དེ་ཁྲིད་ས་སུ་དེ་བཤད་དགོས་ཡ་དེ་མ་བཤད། བཤད་མི་དགོས་ཡ་དེ་བཤད། སྤོ་ཅུག་ཏག་ཏག་སློང་། འགྲོ་སྟངས་བསྡད་སྟངས་དང་བཤད་སྟངས་ག་གེ་མེད་མཁན་བྱས། ཨ་ནི་ཁ་མཆུ་ཤོར་འགྲོ། དེ་འདྲའི་ཁ་མཆུ་ཤོར་ཡ་གི་སྒྲུང་ཡོད། འདི་ཚོ་མང་ཆེ་བ་གི་རྒྱབ་ལོགས་ལ་སྒྲུང་ཡོད། ཁ་ཤས་ཁ་ཤས་སྒྲུང་ལས་མང་པོ་ཡོད། ཆ་ཚང་འདི་ནས་བཤད་ན་ཤོང་གི་མ་རེད། ཨ་ནི་ཚང་ཚང་སྣང་བ་ཤེས་ཤེས་ན་དེ་ནས་སྒྲུང་དེ་ཚོ་ལས་ཀ་རེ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 ་ཚོ་བཤད་ན་ཕྱོགས་གཅིག་ནས་སྒྲུང་རེད། སྙན་པོ་ཡོད། ཕྱོགས་གཅིག་ནས་ཅིག་ཕན་ཐོགས་ཡོད་སྲིད་ཀྱི་རེད། ད་ཨ་རག་འཐུང་མཁན་མཁས་པ་ཟིག་ཡིན་པ་ཆ་བཞག་མཚན་སྙན་གྲགས་ཤོར་གི་རེད། ཁོ་ག་ཚད་མཁས་པ་ཆེན་པོ་ཅིག་ན་ཨ་རག་གཏོང་ཨ་རག་གཏོང་ནས་འགྲོ་དུས་དེ་ག་ལ་དེ་ནས་མཚན་སྙན་གྲགས་མེད་མཁན་ཆགས། མཁས་པ་ལ་དགོས་ཡ་གཅིག་དེ་མཚན་སྙན་གྲགས་རེད། ཨ་རག་གཏོང་མཁན་དེ་ཚོ་མཚན་སྙན་གྲགས་མེད་མཁན་དེ་ཁོ་ཨ་རག་དོན་གྲུབ་རྒྱལ་བཟོ་འདྲ་པོ་དེ་གས་ཡིན་ན་ལྟ་དང་དེ་ངས་འགྲན་ཟླ་མེད་མཁན་མཁས་པ་ཆེན་པོ་རེད། ཨ་རག་གཏོང་དེ་དེ་གི་མིང་ཆད་ག་ཚད་ག་ཚད་ག་ཚད་རག་པ་དེ་ཚོ་གང་ག་ཨ་རག་གི་བཟོ་ཡོད་རེད། མཐའ་ནས། མི་ཚེ་མཐའ་མ་འཁྱོལ་བ་ཚེ་སྲོག་ཨ་རག་གིས་བཅད་པ། བཅད་པ་དེ་ཚོ་ང་གི་ཁོ་ར་ཁོ་ར་ཟོ་གཅིག་ལ་བཤད་ན་ཡག་པོ་ཡོད་ས་རེད། ད་ལྟ་ངས་ཤོར་བ་འདི་ཤོར་བ་རྐྱང་རྐྱང་བཤད་གི་ཡོད། ཨོ་བྱས་ཙང་མཚན་སྙན་གྲགས་ཤོར་འགྲོ་གི་རེད། ད་དེ་ནས་མར་ལ་ནད་པ་ཅིག་ཡིན་ན་ཚེ་སྲོག་ཤོར་གི་རེད། ནད་པ་ཡིན་མིན་ལ་མ་ལྟོས་པའི་སྐྱེ་བོ་སུ་ཡིན་ན་ཡང་ཨ་རག་འཐུང་མཁན་དེ་གི་ཚེ་སྲོག་ཤོར་གི་རེད། སྙན་ངག་པ་ཅིག་གིས་བྲིས་རེད་ངེས་མ། ཁྱེད་རང་རྒན་གོག་ཆགས་མ་འདོད་ན་ཨ་རག་གཏོང་འོང་ཟེར་ནས་བྲིས་པ་རེད། ཨ་ནི་མི་དམུ་གེ་ཁ་ཤས་ཀྱིས་གོ་བ་མ་ལེན་ནས་ཨ་རག་གཏོང་བཞག་ན་ལོ་ཆེན་པོ་ཆགས་ན་རྒན་གོག་ཆགས་ཀྱི་ཡོད་ས་མ་རེད་སོགས་གཏོང་བསྡད་རེད། ཨ་ནི་གཏོང་བསྡད་དུས་ག་རེ་ཤི་མ་རེད་ཀྱི་ནི་ཤི་འགྲོ་གི་ཡོད་ཙང་ནི་ཨ་རག་འཐུང་ནས་རྒན་གོག་ཆགས་པ་མ་རེད། བྱས་ཙང་རྒན་གོག་ཆགས་འདོད་མེད་ན་ཨ་རག་གཏོང་འོང་ཟེར་དོན་དག་དེར་ཨ་རག་གཏོང་བཞག་ན་རྒན་གོག་ཆགས་ལོང་མེད་ནས་ཤི་འགྲོ་གི་ཡོད་པ་ཡིན་ཙང་ནི་ཨ་ནི་བྱས་ཙང་འགྲེལ་ལོག་བྱས་ནས་བཤད་རེད། ད་རྒན་གོག་ཆགས་འདོད་མེད་ན་ཨ་རག་གཏོང་འོང་ཟེར་དེ་རེད། ད་དེ་ཚོ་གང་ག་དང་། ང་ག་རེ་ཟེར་དགོས་རེད། ད་མི་ཏོག་ཙམ་ཡོད་མཁན་ཆེ་ཤོས་དང་རིགས་མཐུན་དང་མང་ཉུང་ལ་མ་ལྟོས་པའི་མ་རྩ་ཏོག་ཙམ་ཡོད་མཁན་དེ་ཚོ་གཞི་ལ་བཞག་ནས་བཤད་པའི་སྐད་ཆ་ཡིན། ད་ཐ་མ་ཐ་མ་ག་གེ་གི་མི་མི་ཕོ་མཐའ་ཕོ་ལིག་ག་གེ་གི་མི་འཇོན་གི་དཔལ་འབྱོར་མེད་མཁན། མ་རྩ་མེད་མཁན། སྐྱེ་དམན་མེད་མཁན། སྤུ་གུ་མེད་མཁན། ཚོང་ཁང་མེད་མཁན། ཟ་ཁང་མེད་མཁན། མགྲོན་ཁང་མེད་མཁན། ཡོན་ཏན་མེད་མཁན། མཚན་སྙན་མེད་མཁན། ག་གེ་གཅིག་མེད་མཁན་མི་ཐ་མ་ཟིན་པ་ཆགས་ཀྱི་ན་ཁྱོད་རང་ཨ་རག་བཏུང་ན་ག་རེ་ཤོར་གི་རེད། ཏུ་རུ་ཤོར་གི་རེད་ཁྱོད་རང་། མི་མང་ས་ཏུ་རུ་ཤོར་ན་མི་མང་མི་གང་ག་ངོ་ཚ་དགོས་ཡ་དང་ཞེ་ཁུ་སྤྲད་དགོས། སྐྱེས་པ་ཕོ་ག་ཚད་ཐག་ཆོད་ན་མི་མང་ས་ཏུ་རུ་གཏོང་གི་མ་རེད། ད་ཨ་རག་གཏོང་ཚར་བའི་རྗེས་ལ་ཨ་ནི་ཁོང་གིས་མི་ཆེ་ཨ་ཙི་བཤད་ན། སྐྱེ་དམན་བདག་པོ་རྒྱག་ཡ་དང་སྤུ་གུ་བདག་པོ་རྒྱག་ཡ་དང་ཟ་ཁང་བདག་པོ་རྒྱག་ཡ་དང་ཚོང་ཁང་བདག་པོ་རྒྱག་ཡ་དང་མགྲོན་ཁང་བདག་པོ་རྒྱག་ཡ་དང་དཔལ་འབྱོར་བདག་པོ་རྒྱག་ཡ་དང་རྒྱལ་ཁབ་བདག་པོ་རྒྱག་ཡ་དེ་ཚོ་ཁོ་མ་འཇོན་ན་ཁག་མེད། ཁོ་སྤང་དགོས་རེད། མཐའ་ནས་སོ་སོའི་གཟུགས་པོ་ལ་ཡོད་པའི་ལྐུགས་དེ་ཡང་བདག་པོ་རྒྱག་ཡ་གི་ནུས་པ་ཡོད་མ་རེད། ཏུ་རུ་ཤོར་གི་རེད་ཁོ། ཡིན་ན་ཁོ་ལ་ངོ་ཚ་ཤེས་ཀྱི་ཡོད་མ་རེད། ཞེ་ཁྲེལ་ཤེས་ཀྱི་ཡོད་མ་རེད། ཨོ་བྱས་ཙང་ད་ཨ་རག་ཟེར་མཁན་དེ་དེ་ལ་བལྟས་བྱས་ནས་ཤོར་བ་སྐྱོ་རྒྱས་ཞུ་ཡིན། དེའི་སྒང་ལ་ཤོར་བ་ཅི་ཡག་བཤད་ན་ཨ་ནི་ཤེས་པའི་གི་ནུས་པ་ཤོར་གི་རེད་ཅོ། ཨ་ནི་ཨ་རག་འཐུང་ནས་གློ་བ་ཚིག་གློ་བ་ཚིག་ནས་ཁ་ལག་གི་བྲོ་བ་འཇུ་མི་ཐུབ། ཁ་ལག་གི་བྲོ་བ་འཇུ་མི་ཐུབ་པ་ལ་བརྟེན་ནས་ལུས་ཟུངས་འདི་གི་ནང་ལོགས་ནས་ཨ་ནི་ཁུ་བ་བསགས་ཐུབ། ཁུ་བ་བསགས་མི་ཐུབ་པ་ལ་བརྟེན་བྱས་ནས་ཁྱེད་རང་གིས་དེ་ནས་ཨ་ནི་སོ་སོའི་གི་སྐྱེ་དམན་གྱི་དགའ་བ་བཟོ་གི་མ་རེད། དགའ་པོ་བཟོ་བ་ཆ་བཞག་ན་སྤུ་གུ་ཁྲིད་ཡག་གི་ནུས་པ་ཡོད་མ་རེད། བྱས་ཙང་ཁྱི་ལྟ་ཤོས་དེ་ཁྱོད་ཨ་ནི་སྤུ་གུ་བཟོ་ཡག་གི་ནུས་པ་ཤོར་འགྲོ། སྤུ་གུ་བཟོ་ཡག་གི་ནུས་པ་ཤོར་ན་མི་རྒྱུད་ཕྱི་མ་ཆད་ཚར། ཁྱེད་རང་ཚེ་སྲོག་བཅད་པ་གཅིག་པོ་གཅིག་ཚད་གི་མ་རེད། ཁྱེད་རང་མི་རྒྱུད་ཕྱི་མའི་ཚེ་སྲོག་བཅད་ཚར། ཨོ་བྱས་ཙང་དེ་རིང་རྣམ་པ་ཚོ་ལ་ཞུ་ཡག་དེ་ངས་གི་ཨ་རག་དང་ཨ་རག་གི་ཉེས་དམིགས་ནང་ལོགས་ནས་ཨ་ནི་ཤ་བ་19་སྐོར་དེ་བཤད། ཤ་བ་19་བཟོ་དགོས་ཡ་དོན་དག་ག་རེ་ཡིན་ཟེར་ན། ད་ལྟ་ཀོ་བིད་19་གི་ག་རེ་ཟེར་དགོས་རེད། བཀའ་འདི་ཡིན་ཟེར་ན་ངས་རྣམ་པ་ཚོ་ལ་ཨ་རག་གི་ཤ་བ་19་ཟེར་ནས་ཞུས་པ་ཡིན། ད་དགོངས་དག་དེ་འདྲ་བྱས་ལ་བཞག་བཞག་གི་རྣམ་པ་ཚོ་ཕྱོགས་གཅིག་ནས་རྩེད་མོ་ཡིན། ཕྱོགས་གཅིག་ནས་དངོས་གནས་ཡིན། དེ་གཟབ་གཟབ་བྱས་ནས་ཉན་རོགས་བྱེད། ང་ཚོའི་ཁ་ཤས་ཕ་ལས་འཇིག་རྟེན་ལས་འབྲས་བརྩི་ཚུལ་ནང་ལ་ཡོད། ཁ་ཤས་ཕ་ལས་སྙིང་གཏམ་བཤད་ཡོད་དོ། ཉན་དང་མ་ཉན་སོ་སོའི་ལག་པ་རེད། དེ་ཨ་ནི་འདོད་པ་མེད་མཁན་དེ་ཚོ་གིས་རྩེད་མོ་ཡིན་པ་ཆ་བཞག་ནས་ཉན་རོགས་གྱིས། འདོད་པ་ཡོད་མཁན་དེ་ཚོ་གིས་ཨ་ནི་བསམ་བློ་གི་ཐོག་ལ་ཚུར་ལེན་ནས་ཉན་རོགས་གྱིས། ཐུགས་རྗེ་ཆེ། ཞིབ་ཚགས་དེ་འདྲ་བྱས་ལ་བཞག་ཆོག་ཐུགས་རྗེ་ཆེ་གནང་། དཔྱད་བརྗོད་ལེ་ཚན་ངོ་སྤྲོད་ཞུས་ཚར། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་དྲ་རྒྱའི་ཁ་བྱང་ནི། www.democracyoftibet.net་རེད། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།